གཉིས་མ་ཚང་ན་སྡིག་པ་མི་དག་ད་དགེ་འདུན་གྱི་རྫས་སྒོ་རྫས་དེ་འདྲས་ལ་སོ་སོ་གི་ཕ་གིའི་གནང་བ་མེད་པར་ལོངས་སྤྱད་བཞག་ན། ཁྱིམ་པ་འདྲ་པོ་ཅིག་ཡིན་ནའི་རེད། ད་གཞན་པ་ཡིན་ནའི་རེད། གང་ཅི་དགེ་འདུན་གནང་བ་མེད་པར་རྐུན་མ་འདྲ་པོ་བརྐུས་ནས་ཡིན་ནའི་རེད། གང་ཅི་དགེ་འདུན་གྱི་རྫས་སྒོ་རྫས་དེ་འདྲས་ཅིག་ལོངས་སྤྱད་པ་ཡིན་ན། ཨ་ནི་ཁ་སང་ཕ་གི་རེད་པ། ད་ལོངས་སྤྱད་དུས་ཀྱི་གང་ལ་དགེ་འདུན་ག་ཚད་ཡོད་པ་དེ་གྲངས་མ་ཚང་ན་ཡང་བསྐྱར་དེ་ཡར་གྲངས་ཚང་རོགས་མ་བྱས་ན་སྡིག་པ་དག་ཐུབ་ཀྱི་མ་རེད། སྒོ་རྫས་ལ་དགེ་འདུན་དེ་སྙེད་མ་ཚང་ན་སྡིག་པ་མི་དག་འཇོག་རྫས་ལ་དེ་མཚུངས་ཀྱི་རྫས་ཕུལ་ནས་བཤགས་ན་དག་ཚུལ། འཇོག་རྫས་ཡིན་ན་དེ་དང་མཚུངས་པའི་རྫས་ཡར་རིམ་པ་ཡར་ཕུལ་བཞག་ན་བཤགས་པ་བྱས་ན་ཡར་ཕུལ་བཞག་ན་དག་འགྲོ་གི་རེད། འཇོག་རྫས་ལ་དེ་མཚུངས་ཀྱི་རྫས་ཕུལ་ནས་བཤགས་ན་དག་ཚུལ་གསུངས། ཡུལ་དུ་དགེ་འདུན་མང་ཞིང་རང་རེ་རབ་ཏུ་བྱུང་བ་ཚོ་དགེ་འདུན་དང་མཉམ་འགྲོགས་བྱེད་དགོས་པས། སྤྱིར་བཏང་ད་དགེ་འདུན་མང་པོ་རེད། རེད་པ་ད། ཡུལ་ལ་དགེ་འདུན་མང་པོ་རེད། དེ་ནང་ནས་ད་རབ་ཏུ་བྱུང་བ་ཚོ་དགེ་འདུན་དང་མཉམ་དུ་འགྲོ་དགོས་རེད་པ་ད། མི་ཚེ་ཁོ་རང་པའི་དགེ་འདུན་དགོན་པ་ལ་བསྡད་ནས། དེ་ནས་དགེ་འདུན་དང་མཉམ་དུ་འགྲོ་དགོས་ཡིན་ཙང་ད་ཉེས་པ་དེ་ཚོ་ཡོང་ཡག་པའི་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད། མཉམ་འགྲོགས་བྱེད་དགོས་པས་དགེ་འདུན་ལ་བརྟེན་པའི་སྡིག་པ་རང་རེ་ལ་འབྱུང་ཡང་ཤིན་ཏུ་ཉེ་བས་གཟབ་དགོས། དེ་ཡིན་ཙང་དགེ་འདུན་ཕ་གིའི་ཅིག་ཚོགས་ཡོང་དུས་གནང་བ་ཞུ་དེ་དགོས་ཡ་དེ་རེད་པ་ད། རྫས་ལ་ཕ་གིའི་གནང་བ་འོས་པ་རྣམས་ལ་གནང་བ་ཐུགས་རྗེས་འཛིན་པར་ཞུ་ཟེར་གྱི་མི་འདུག་བས། མང་ཇ་ཚོགས་ཡོང་དུས། འོ་ད། ད་མང་ཇ་ཇ་གཅིག་པོ་མ་རེད། དགེ་འདུན་གྱི་རྫས་ག་རེ་ཡིན་ནའི་དགེ་འདུན་གྱི་པའི་གནང་བ་མ་སྤྲད་པ་ལ་ལོངས་སྤྱད་བཞག་ན་ཨ་ནི་དགེ་འདུན་གྱི་དཀོར་འཕྲོག་པ་ཟེར་ཉེས་པ་ཆེན་པོ་ཆགས་རེད། བྱས་ཙང་གནང་བ་འོས་པ་ཚོ་ལ་ད་དགེ་འདུན་གྱི་ལས་བྱེད། འོ་ད་དགེ་འདུན་གྱི་སྦྱིན་བདག་ཅིག་དགེ་འདུན་ཚང་མ་ལོག་གི་ཐོག་ནས་པ་འོས་བསྡད་པ་གནང་བ་འོས་པ་ཅིག་ཡིན་ན་དེ་ལ་གནང་བ་གནང་རོགས་གནང་ཟེར་ཞུ་དགོས་ཡ་རྟག་པ་འོ་དེ་རེད། སྒོ་རྫས་ལ་དེ་བྱས་ཡུལ་དུ། ཤིན་ཏུ་ཉེ་བས་གཟབ་དགོས་ཟེར། དེ་ཡང་དགེ་འདུན་འཁོར་ལོའི་དབྱེ་ནི་སངས་རྒྱས་ཞལ་བཞུགས་དུས་ལས་དེང་སྐབས་མི་འབྱུང་ཡང་དེ་དང་ཆ་འདྲ་བའི་དགེ་འདུན་སྡེ་དཀྲུག་བྱས་པ་ཤིན་ཏུ་མང་། འཕགས་པའི་དགེ་འདུན་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་པས་སེར་སྐྱ་གང་རུང་རེ་རེའི་ཕྱོགས་ལ། འཕགས་པའི་དགེ་འདུན་ཟེར་ཡ་དེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ད་རེད་པ་ད། དགེ་འདུན་དགེ་སློང་གཅིག་ལ་ཨ་ནི་དགེ་འདུན་རེ་ཚར་རེད། ད་དེ་འདྲའི་མེད་ན་ཡང་སོ་སོ་སྐྱེ་བོ་གི་རེད་པ་ད། དགེ་འདུན་ཡིན་ན་ཡང་དཔེ་བཞི་གྲྭ་གཅིག་ལ་བཞི་ཚོགས་སོང་ན་དགེ་འདུན་རེ་ཚར་རེད། དེ་ཡིན་ཙང་དགེ་འདུན་བརྒྱད་ཡོད་ན་ད་ཕར་བཤད་ཚུར་བཤད་དཀྲུགས་ནས་ཕར་ཕྱོགས་དགེ་འདུན་བཞི། ཚུར་ཕྱོགས་ཕར་ཕྱོགས་དགེ་སློང་བཞི། ཚུར་ཕྱོགས་ར་ད་དགེ་སློང་བཞི་ཆགས་སོང་ན། དབྱེན་འབྱེད་ཆགས་སོང་ན་དགེ་འདུན་དབྱེན་ཆགས་ཚར། དགེ་འདུན་སྡེ་དཀྲུག་རེད་ཚར། ཨོ། དགེ་འདུན་སྡེ་དཀྲུག་བྱས་པ་ལ་དགེ་འདུན་མང་པོ་དགོས་ཡ་མི་འདུག་བ། ཨོ་ད་དེ་རེད། དགེ་འདུན་བརྒྱད་ཡོད་ན་ཚར་ཚར་རེད། དགེ་འདུན་བརྒྱད་དེ་ཕྱེད་ཀ་ཕྱེད་ཀ་དུམ་བུ་བཏང་ཐུབ་ན་ཨ་ནི། དགེ་འདུན་གྱི་དབྱེན་བྱེད་ཐུབ་པ་རེད། དབྱེན་བྱེད་ཐུབ་པ་རེད་ད་དེ། དགེ་འདུན་སྡེ་དཀྲུག་བྱས་པ་ཤིན་ཏུ་མང་། འཕགས་པའི་དགེ་འདུན་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་པས་སེར་སྐྱ་གང་རུང་རེ་རེའི་ཕྱོགས་ལ། སོ་སྐྱེ་ཡིན་ན་དགེ་འདུན་རྣམ་དག་བཞི་སྡེ་གཅིག་ལ་དགེ་འདུན་འཇོག་དེས་ན་སོ་སྐྱེ་ཡིན་ཀྱང་དགེ་འདུན་བཞི་བཞིར་ཚན་པ་གཉིས་སུ་བཅད་ནས་ཐུགས་མི་མཐུན་པ་དེ་དབྱེ་བའི་ཕྲ་མ་བྱས་ན་སྡེ་དཀྲུགས་སུ་འགྱུར་ས། སྡེ་དཀྲུགས་བྱས་ན་རང་ཉིད་ལྟ་ཅི། དེ་ཡི་ཕྱོགས་ཕན་ཚུན་དུ་གཏོགས་ཚད་ངན་སོང་དུ་ལག་སྦྲེལ་ནས་འགྲོ། ད་དགེ་འདུན་སྡེ་དཀྲུགས་བྱས་པ་ཡིན་ན། རེད་པ་ད་དགེ་འདུན་ཕྲ་མ་བྱས་ནས་སྡེ་དཀྲུགས་བྱས་ན་སྡེ་དཀྲུགས་བྱེད་མཁན་སོ་སོ་ད་ཨ་ཅང་ཅང་། ད་དེའི་ཕྱོགས་གཏོགས་དེ་ཡག་པོ་རེད་ཟེར་ཡ་འདྲ་བོ། དེ་འགྲིག་ཤག་ཟེར་ཡ་འདྲ་བོ། དེ་འོ་དེ་གི་རྗེས་འཇུག་གི་ཕྱོགས་གཏོགས་ཚང་མ་ལོག་ད་ལག་པ་སྦྲེལ་ནས་འོ་ད་ངས་དམྱལ་བ་ནང་ལ་མར་འགྲོ་རྒྱུ་རེད། དེ་ནས་ལག་སྦྲེལ་ནས་འགྲོ། སྔར་བཀའ་གདམས་པའི་དགེ་བཤེས་གསལ་ཤེས་ཞེས་ཟེར་བ་ཞིག་སྡེ་འཁྲུག་བྱས་ནས་ཤི་བས་དགེ་བཤེས་འབྲོམ་སྟོན་པའི་ཞལ་ནས། ངས་དགེ་སློང་གསལ་ཤེས་ལོ་གསུམ་གྱི་གོང་ནས་ཤི་ན་སྡེ་སྣོད་གསུམ་པ་ཞིག་ཤི་བ་ཡིན་པ་ལ་ལོ་གསུམ་གྱིས་ཤི་བ་དེ་ནི་ཕྱིས་གསུངས་ནས། འོ་དེར་ཁོས་སྟོད་ཕུར་དགོན་པ་དེ་གྱིས་ཤིག་གསུངས་ཤིང་། གསལ་ཤེས་ད་ལྟ་ཡང་དམྱལ་བ་ན་ཡོད་པ་ལམ་རིམ་འཆད་པའི་བླ་མ་རྣམས་ཀྱི་གསུང་རྒྱུན་རྩིས་སྤྲོད་ལྟ་བུ་མཛད། ད་དགེ་བཤེས་འབྲོམ་སྟོན་པའི་དངོས་སློབ་དགེ་རེད་པ་ད་ཨ་ནི་དགེ་བཤེས་གསལ་ཤེས་ཟེར་ཅིག་སྡེ་སྣོད་གསུམ་པ་བ་མཁས་པ་ཆེན་པོ་ཅིག་ཡིན་པ་རེད། ཁོང་དགེ་སློང་པའི་མཁས་པ་ཆེན་པོ་ཅིག་རེད་དེ། ཁོས་ཨ་ནི་དགོན་པ་ཅིག་བྱས། དགོན་པ་ཅིག་དགོན་པ་དེ་གི་རེད་པ་ད་དགོན་པ་དེའི་དབུ་འཛིན་འདྲ་པོ་གནང་ཡོད་ཀྱི་རེད་པ་ད། བདག་པོ་བྱས་ནས་ད་དེའི་དོན་དག་ལ། ཨ་ནི་དགེ་འདུན་སྡེ་དྲུག་བྱུང་ནས། ཁོ་རང་གི་ཕྱོགས་གཏོགས་རེ་གཅིག་ཆགས། དེ་ནང་ལོགས་ལ་ཁ་མི་ཉན་མཁན་ཅིག་ལ་ཕྱོགས་གཏོགས་གཅིག་ཆགས་ཡོད་ཀྱི་རེད་བ། ཨ་ནི་ཕྱོགས་གཏོགས་བྱས་ནས་སྡེ་དྲུག་ཆགས། དེའི་རྐྱེན་གྱིས་ཨ་ནི་དགེ་སློང་བི་གའི་སྡེ་སྣོད་གསུམ་པ་བ་ས་གཞི་ཞུ་ཡ་དེ་ཨ་ནི་གྲོངས་ནས་ཨ་ནི་དམྱལ་བ་ལ་ཕྱིན་པ་རེད། དམྱལ་བ་ལ་སྐྱེས་ཡོད་རེད་གསུངས། འབྲོམ་སྟོན་པས། དམྱལ་བ་ལ་སྐྱེས་ནས་ཁོ་རང་བི་གའི་ལོ་གསུམ་གོང་ལ་གྲོངས་རོགས་བྱས་ན། དགེ་འདུན་སྡེ་དྲུག་མ་བྱས་གོང་ནས་གྲོངས་རོགས་བྱས་ན་ད་སྡེ་སྣོད་གསུམ་པ་ཅིག་གྲོངས་པ་རེད། དམྱལ་བ་ལ་སྐྱེ་ཡ་ཡོད་མ་རེད་པ། རེད་དེ། ད་སྡེ་དྲུག་བྱས་ཚར་ནས་གྲོངས་པ་ཡིན་ཙང་ལོ་གསུམ་གྲོངས་ཡ་དེ་ནས་ཕྱི་དྲགས་སོང་། ད་ད་ལྟ་ཁོ་དམྱལ་བ་ནང་ལ་ཡོད་རེད། ཁོས་སྟོད་ཕུར་དགོན་པ་དེས་བྱས་པ་རེད། ད་དགོན་པ་དེ་གིས་རེད་པ་ད། བྱས་ནས་ད་དེ་ད་ལྟ་དམྱལ་བ་ཡོད། ད་ལྟ་དམྱལ་བ་ཡོད་ཟེར་ནས་ལམ་རིམ་གསུང་མཁན་གྱི་བླ་མ་གོང་མ་གོང་མ་ནས་མར་རྩིས་སྤྲོད་ཡོད་ཚོ་འདྲ་པོ་ཞིག་དགེ་སློང་ས་གཞི་ད་ལྟ་སྡེ་དྲུག་བྱས་ནས་དམྱལ་བ་ལ་ཡོད་རེད་ད་ཟེར། ད་ལམ་རིམ་བླ་མ་ཚོ་གིས་མར་རྩིས་སྤྲོད་བྱས་ཡ་དེ་ཡིན་རེད་གསུངས། བླ་མ་རྣམས་ཀྱི་གསུང་རྒྱུན་རྩིས་སྤྲོད་ལྟ་བུར་བྱེད་མཛད། དམྱལ་བ་ལ་ཅིག་སྐྱེས་ཚར་སོང་ན་ལམ་སང་ཡང་ཐར་ཡ་ཡོད་མ་རེད་པ། ད་ལོ་འབུམ་འབུམ་འབུམ་བི་གའི་བསྡད་དགོས་རེད་པ། ད་འོ་དེ་རེད། རྩིས་སྤྲོད་ལྟ་བུར་མཛད། སྡེ་དྲུག་བྱེད་སའི་ས་ཕྱོགས་དེ་ཡང་སྡིག་པའི་མེས་ཚིག་ནས་གཞན་ཞིག་དེར་སྒྲུབ་པ་ལོ་12བྱས་ཀྱང་རྟོགས་པ་མི་སྐྱེ་བར་གསུངས། འོ་ད་དགེ་འདུན་སྡེ་དྲུག་བྱེད་ས་གི་ས་ཆ་ཁོ་རང་ཚིག་འགྲོ་གི་རེད། མེ་གིས་ཚིག་པ་ནང་ལྟར་སྡིག་པའི་མེ་གིས་ཚིག་ནས། ད་དེ་ལ་བི་གའི་གཞན་པ་སྡེ་དྲུག་མ་བྱེད་མཁན་གྱི་མི་གཞན་པ་ཅིག་དེར་ཡོང་ནས་སྒོམ་སྒྲུབ་བྱས་པ་ཡིན་ན་ཡང་རྟོགས་པ་སྐྱེ་གི་མ་རེད། ས་ཆ་ཚིག་ཚར་རེད། རྟོགས་པ་མི་སྐྱེ་བར་གསུངས། རང་ཅག་གཞན་དང་ལར་རྒྱ་ཨང་ཞིག་ཡིན་ཟེར་ནས་ང་ཚོ་དང་ཁྱོད་ཚོ་ཞེས་དགེ་འདུན་གྱི་སྡེ་རིས་སུ་བཅད་ནས་ཆགས་སྡང་བྱས་པ་དེ་སྡེ་དྲུག་ཡོང་ཡག་གི་རྩ་བ་འཛུགས་པ་ཡིན་ཟེར། རྐྱེན་འདྲ་པོ་སྡེ་དྲུག་ཡོང་ཡག་གི་རྐྱེན་འདྲ་པོ་དགེ་འདུན་མི་མཐུན་ཡ་གཅིག་གིས་གཅིག་ཕར་ཚུར་དགེ་འདུན་ཚོགས་པ་ཚོགས་པ་མི་མཐུན་ཡ་རྩ་བ་འདྲ་པོ་དེ་ང་ཚོ་དང་ཁྱོད་ཚོ་ཟེར་གྱི་ཡོད་རེད་པ། ད་ཅིག་ལར་རྒྱ་ཡིན་ཟེར་ནས་རེད་པ། ད་གྲྭ་ས་གྲྭ་ཚང་གི་བི་གའི་གྲྭ་ས་གྲྭ་ཚང་དང་ཁམས་ཚན་དང་མི་ཚན་དང་ཟེར་ཏེ་བི་གའི་ཨ་དེ་གི་ལར་རྒྱ་འདྲ་པོ་བཟུང་ནས་བི་ང་ཚོའི་ཁམས་ཚན་དང་ང་ཚོའི་གྲྭ་ཚང་ང་ཚོའི་གདན་ས་དང་ཅིག་གི་ཁྱེད་ཚོའི་ཅིག་ཅིག་ཅིག་ཟེར་གི་ལར་རྒྱ་ཅིག་ཡོད་རེད་པ། ང་ཚོའི་ཡག་ཡོད་ཁྱེད་ཚོའི་ཅིག་ཅིག་ཅིག་ཟེར། འོ་དེ་གྲྭ་ཚང་འདྲ་འདྲ་ཡིན་ན་ཁ་ང་གཡས་རྡུང་གཡོན་རྡུང་ཟེར་ཡ་འདྲ་པོ་དེ་ཚོ་རེད་པ། ད་འོ་ད་དེ་ཚོའི་ལར་རྒྱ་ཡིན་ན་ཅི་ཡིན་ཟེར་ཡ་དེ་ལ་ཞེ་པོ་ཡག་བརྩི་གི་ཡོད་རེད་པ། ད་ཁོ་པའི་ལར་རྒྱ་ཡོད་རེད་ད་ཟེར་གི། ཆགས་ཞེན་ཡིན་ན་ཡོད་རེད་ཟེར་ཅིག་ཞེན་ཁོག་ཡོད་རེད་ད་ཟེར་དུས་ཞེན་ཁོག་ཟེར་དེ་དངོས་གནས་བྱས་ན་འདོད་ཆགས་རེད། ཡག་ཟེར་གི་མ་འདོད་ཆགས་རེད་པ། ཞེན་ཁོག་ཆགས་ས་དེ་ག་པར་ཆགས་དེ་ནི་ད་གང་ཅི། གདན་ས་ལ་ཞེན་ཁོག་བྱས། གྲྭ་ཚང་ལ་ཞེན་ཁོག་ཁང་ཚན་ལ་ཞེན་ཁོག་བྱས་ནས་ཕར་ཞེན་ཁོག་དེ་ག་པར་འདུག་ཟེར་ཅིག་རྩད་གཅོད་ཡོང་དུས་གང་ཚང་ཅིག་ཕར་བྱས་ནས་གདན་ས་བྱས། གྲྭ་ཚང་བྱས། ཁང་ཚན་བྱས། ཁང་ཚན་ནང་ནས་སོ་སོའི་ཤག་ལ་བྱས། སོ་སོའི་ཤག་ནང་ལ་སོ་སོ་ལ་ཐུག་བསྡད་ཡོད་རེད། ད་དོན་དག་སོ་སོའི་དོན་དག་ཆགས་བསྡད་ཡོད་རེད། ད་འོ་ཞེན་ཁོག་དེ་ཆགས་ས་དེ་རང་གཅེས་འཛིན་ལ་ཐུག་བསྡད་ཡོད་རེད། རང་ཉིད་གཅེས་པར་འཛིན་པའི་གཅོང་ནད་འདི། མི་འདོད་སྡུག་བསྔལ་བསྐྱེད་པའི་རྒྱུ་མཐོང་ནས་སོ། ད་དེ་གང་ག་འདུག་སེ་བྱས་ཡོང་དུས་ཨ་ནི་འཁྲུག་ཡོང་གི་རེད། ཞེན་ཁོག་དེ་གིས། དེ་བྱེད་ཀྱི་ཡོད་མ་རེད་པ། ད་གདན་ས་ཟེར་ཡ་འདྲ་པོ་རེད། གྲྭ་ཚང་ཟེར་ཁང་ཚན་མི་ཚན་མང་པོ་བགོ་བཤའ་རྒྱག་ཡ་དེ་ཞེན་ཁོག་བྱེད་ཡ་གི་དོན་དག་མ་རེད་པ། གཅིག་གིས་གཅིག་གི་ཆགས་སྡང་བྱེད་ཡ་གི། སློབ་གཉེར་ཡག་པོ་ཡོང་ཡ། སྒྲིག་ལམ་ཡག་པོ་ཡོང་ཡ། ཚན་པ་ཚན་པ་ཚན་པ་མ་སོང་ན། མི་སྟོང་ཕྲག་སྟོང་ཕྲག་བྱས་ཡོང་དུས་སྒང་ལ་ཨབ་སོ་སྡོད་ཡ་ཡོད་མ་རེད་པ། དགེ་བསྐོས་དང་བླ་མ་ལས་སྣེ་གིས་ལམ་སང་ལམ་སང་གཅིག་བྱེད་ཟེར་དུས་སྒང་ལ་ཡོད་མ་རེད། དེ་ཡིན་དུས་མ་ཕ་གི་ཆོས་དང་མཐུན་པའི་སྒྲིག་ལམ་པའི་གནས་ཡག་གི་དོན་དག་ལ་ཁང་ཚན་མི་ཚན་གཅིག་གཅིག་གཅིག་ཚན་པ་མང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 ་བྱས་ནས། ཚན་པ་མང་པོ་བཟོ་དགོས་ཡ་དེ་འཁྲུག་ལོང་ལངས་ཡག་དང་མི་མཐུན་ཡག་གི་དོན་དག་ལ་བཟོས་པ་མ་རེད། ཡག་ཆོས་ཡག་པོ་ཡོང་ཡག་སློབ་གཉེར་ཡག་པོ་ཡོང་ཡག་གི་ཆེད་དུ་ཚན་པ་མང་པོ་བཟོས་བཞག་རེད། ཨོ་དེ་རེད། འདི་ནི། རང་གཞན་དང་། རང་ཅག་གཞན་དང་ལར་རྒྱ་ཨང་ཞིག་ཡིན་ཟེར་ནས་ང་ཚོ་དང་ཁྱོད་ཚོ་ཞེས་དགེ་འདུན་གྱི་སྡེ་རིས་སུ་བཅད་ནས་ཆགས་སྡང་བྱེད་པ་དེ་སྡེ་དྲུག་གི་རྩ་བ་བཙུགས་པ་ཡིན་ནམ་སྙམ། ད་ཡིན་ནམ་སྙམ་ཟེར་དུས་ཡིན་དགོས་རེད་པ། ད་སྐྱེས་བུ་དམ་པ་ཚོས་མ་ཡིན་ནམ་ཟེར་དུས་མ་ཡིན་པ་ཐག་ཆོད་པ་རེད། དགེ་འདུན་ཐུགས་མ་མཐུན་ཡང་བསྐྱར་གྲོས་བསྡུར་བྱེད་དགོས་གལ་ཡོད་པ་རེད། དགེ་འདུན་ཐུགས་མ་མཐུན་ན་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་མི་འཕེལ་བས་དེ་ཏན་ཏན་རེད་པ། ད་དགེ་འདུན་མཐུན་པོ་ཡག་པོ་ཅིག་མ་བྱུང་། དགོན་པ་མང་ཉུང་ག་འདྲ་ཅིག་ཡིན་པ་ཡིན་ན། དགེ་འདུན་མང་ཉུང་ག་འདྲ་ཅིག་ཡོད་ན་ཡང་ཐུགས་མཐུན་པོ་ཡག་པོ་མ་བྱུང་ན། ཐུགས་མཐུན་པོ་མ་བྱུང་ན་སློབ་གཉེར་ཡག་པོ་ཡོང་གི་ཡོད་མ་རེད། ཁ་འདོན་ཅིག་བྱེད་ཀྱི་ཡོད་ན་དེ་སྤུས་དག་པོ་ཅིག་དང་ལྷོད་ལྷོད་ཅིག་ཡོང་གི་མ་རེད། ནང་ལོགས་ལ་དཔེ་འཁྲུག་འཁྲུག་ཡོད་ན། བྱས་ཙང་དགེ་འདུན་སྟོང་ཕྲག་ཡོད་ན་ཡང་རེད། དགེ་འདུན་བཞི་མ་གཏོགས་མེད་ན་ཡང་རེད། དེ་མཐུན་པོ་ཡག་པོ་ཅིག་བྱེད་དགོས་རེད། མི་མཐུན་དགོས་ཡ་གལ་ཡོད་མ་རེད་པ། ད་དོན་ཉུང་བ་བྱ་བ་ཉུང་བ་གང་ག་ཆོས་བྱ་ཡ་ཡིན་དུས་དེ་རེད། དགེ་འདུན་ཐུགས་མ་མཐུན་ན་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་མི་འཕེལ་བས། བསྟན་པ་ཉམས་པའི་སྐྱོན་ཆེ་ཤོས་ཡིན། དགེ་འདུན་དཀྲུག་ཡ་དེ། ད་བསྟན་པ་ཉམས་ཡག་གི་སྐྱོན་ཆེ་ཤོས་དེ་དགེ་འདུན་ཕར་ཚུར་དཀྲུགས་བསྡད་ཡག་འོ་དེ་ཡག་པོ་མ་རེད། དེས་ན་མདོ་ལས། དགེ་འདུན་མཐུན་པ་བདེ་བ་སྟེ། མཐུན་པ་རྣམས་ཀྱི་དཀའ་ཐུབ་བདེ། ད་དགེ་འདུན་མཐུན་པོ་བྱུང་ན་དགོན་པ་དེའི་དགེ་འདུན་མཐུན་ན་ལུང་པ་དེ་ལ་ཡང་དེ་ནི་བཀྲ་ཤིས་པ། ཨ་ནི་ལུང་པ་དེ་ལ་ཡང་པའི་ཆར་དུས་སུ་འབབ་པ། ལོ་ཕྱུགས་རྟག་ཏུ་ལེགས་པ། ནད་དང་འཁྲུག་པ་མི་དགེ་མེད་པ་དེ་ཡོང་གི་ཡོད་རེད། ད་དགེ་འདུན་དཀྲུགས་ནས་དགེ་འདུན་མ་མཐུན་ན་ལུང་པ་དེ་ལ་ཡང་པའི་ཆར་བཏང་པའི་དུས་ཚོད་དེ་ལ་ཆར་མ་བཏང་། ལོ་ལེགས་པའི་དུས་ཚོད་དེ་ལ་ལོ་མ་ལེགས། འོ་ད་དེ་རེད་ད། དེ་གའི་ལུང་པ་འགྱུར་ལྡོག་འགྲོ་ཡག་རེད་པ། ད་ལུང་པ་ཁོ་རང་དེ་གའི་འབྱུང་བ་འགྱུར་ལྡོག་འགྲོ་གི་རེད། རེད་པ། ད་འབྱུང་བ་འགྱུར་ལྡོག་འགྲོ་ཡ་དེ་ནང་གི་བྱེད་པའི་ཐོག་ནས་སེམས་ཅན་སོ་སོའི་ལས་ཀྱི་བྱེད་པའི་ཐོག་ནས་ཕྱི་ཡི་འབྱུང་བ་དེ་འགྱུར་ལྡོག་འགྲོ་གི་ཡོད་རེད། ང་ཚོ་ཧོབ་དེ་ཚན་རིག་གིས་བལྟས་ན་ཕྱི་ཡི་འབྱུང་བ་འགྱུར་ལྡོག་འགྲོ་ཡ་དེ་མ་གཏོགས་ནང་གི་ལས་ཀྱིས་བྱེད་ཀྱི་ཡོད་པ་དེ་ཧ་གོ་གི་མ་རེད། ཁོ་མིག་གིས་མཐོང་ཡ་མེད་ན་ཁག་ག་རེ་ཡོད། རེད་པ། ད་མིག་སེན་གྱི་ཐོག་ནས་ལྟ་ཡ་མེད་ཙང་ག་རེ་ཁག་ཡོད། སེམས་ག་འདྲ་ཤར་གྱི་ཡོད་མེད་མིག་སེན་གྱི་ཐོག་ནས་མཐོང་གི་མི་འདུག་བ། མངོན་ཤེས་མེད་ན། དེ་ཡིན་ཙང་ནང་གི་ལས་ཀྱི་འགྱུར་ལྡོག་གི་ཕྱི་ཡི་འབྱུང་བཞི་བྱས་ད་ཆར་པ་དཀོན་པོ་བྱས་ཡ་དེ་ན་ཕྱི་ཡི་ཅིག་འབྱུང་བ་ཅིག་ཅིག་ཅིག་ནས་བྱས་པ་རེད། འོ་ད་དྲོད་ཆེ་ནས་ཅིག་བྱས་པ་རེད། རྩི་ཤིང་ནགས་ཚལ་བཅད་ནས་ད་ཆར་པ་དཀོན་པ་ཆགས་པ་རེད། རེད་པ། ད་འཛམ་བུ་གླིང་ལ་རྩི་ཤིང་ནགས་ཚལ་མང་པོ་བཅད་དྲགས་ནས་ཆར་པ་དཀོན་པ་རེད། འོ་དེ་རེད། དེ་གཅིག་པོ་མ་རེད། དེ་ཡིན་ན་རྩི་ཤིང་ནགས་ཚལ་མང་པོ་ཡོད་ས་དེ་ཆར་པ་ཞེ་པོ་ཅིག་ཡོད་དགོས་ཡ་ཅིག་ཡོད་རེད་དེ། མང་པོ་ཡོད་ས་དེ་ཆར་པ་མ་བཏང་ཅིག་འདུག་རྩི་ཤིང་ནགས་ཚལ་རྒྱུན་ནས་མེད་ས་དེ་ཆར་པ་དཀོན་པོ་ཞེ་པོ་ཅིག་ཆགས་དགོས་རེད་དེ། ཆར་པ་མང་པོ་བཏང་ཡ་ཡོང་གི་འདུག་བ། ཁ་ཐུག་དེ་ག་རང་གཅིག་པོ་ཡིན་ན་འོ་དེ་རེད། དེ་རེད་ད་རེད། འབྱུང་བའི་གི་ཕྱོགས་ནས་རེད་ད་རེད་དེ། གཙོ་བོ་ནང་གི་ལས་ཀྱིས་བྱེད་པ་རེད། ཁང་པའི་ནང་ལོགས་ལ་རྩི་ཤིང་ནགས་ཚལ་མང་པོ་བཙུགས་བཞག་ན་ནང་ལོགས་ཆར་པ་བཏང་ཡོང་གི་ཡོད་ཀྱི་རེད། རྩི་ཤིང་ནགས་ཚལ་མང་པོ་ཡོད་རེད་བ། ཁང་པའི་ནང་ལོགས། དེ་ནས་ཆགས་སྡང་ཞེས་པ་སྡེ་དཀྲུགས་ཀྱི་རྩ་བ་དེ་བྱས། དེ་དགེ་འདུན་མཐུན་པ་བདེ་བ་སྟེ། མཐུན་པ་རྣམས་ཀྱི་དཀའ་ཐུབ་བདེ་ཞེས་གསུངས་པ་ལྟར་དགེ་འདུན་རྣམས་ཐུགས་མཐུན་པ་གཙོ་བོར་མཛད་དགོས་གསུངས། དགེ་འདུན་གྱི་དཀོར་འཕྲོག་པ་ནི་གཏོང་སྒོ་བཅག་པ་དང་། དགེ་འདུན་ལ་དེ་ནི་འབབ་ངེས་ཀྱི་དེ་ནི་ཁྲལ་མི་འབུལ་བ་དང་། སྤྱི་རྫས་དགེ་འདུན་གྱིས་མ་གནང་བར་ལོངས་སྤྱད་པ་སོགས་ཡིན། འདི་དག་སྤྱི་གཉེར་སོགས་ལ་འབྱུང་ཉེ་ཞིང་། སྦྱིན་བདག་གི་སྣེ་ཤན་གྲྭ་པ་འགའ་ཞིག་གིས་ཀྱང་སྦྱིན་བདག་ལ་ཤ་ཚ་ཡིན་ཁུལ་གྱིས་འདི་ཙམ་མི་དགོས་ཞེས་འཁྲི་བ་ཡོད་དེ། མར་བྲེ་ཞོ་གཅིག་ཙམ་འཁྲིས་ཀྱང་ཞལ་དུ་བསྡུ་བའི་སྒོ་འཕྲོག་པ་རེད། ད་སྦྱིན་བདག་ཁོ་རང་གི་དད་པ་ག་ཚད་ཀྱི་ཐོག་ནས་ག་ཚད་ཕུལ་ན་ཕུལ་ཅིག་རེད་པ། ད་ཏོག་ཙམ་ཅིག་མ་ཕུལ་ན་མ་ཕུལ་ཁ་ཁ་བཞག་ཁོ་རང་གི་བློས་བཅོས་ཚོད་ཀྱིས་བྱས་ན་འགྲིག་དེ་ཡོད་རེད། དེ་མ་དེར་ཇུས་གཏོགས་རེད་པ་བྱས་ཏོག་ཙམ་མང་རུ་བཏང་ཟེར་རེད་པ། ཏོག་ཙམ་ཉུང་རུ་བཏང་ཟེར་རེད་པ། དེར་མ་སྤྲད་དེར་སྤྲད་འགྲིག་གི་རེད་ཟེར་རེད་པ། དེ་འདྲ་བྱས་ན་ཉེས་པ་ཡོང་ཡག་གི་གཞི་ཞིག་ཆགས་འགྲོ་གི་རེད། ཉེན་ཁ་ཅིག་ཡོད་རེད། ཞལ་དུ་བསྡུ་བའི་སྒོ་འཕྲོག་པ་ནི་དམྱལ་བ་མནར་མེད་ཀྱི་རྒྱུ་དང་། གཞན་དག་ནི་ཉི་ཚེ་བའི་རྒྱུར་འགྱུར། དེ་ནི་འཕགས་པ་དགེ་འདུན་འཚོའི་གཏམ་རྒྱུད་ལས་འབྱུང་བ་ལྟ་བུ་སྟེ། འཕགས་པ་དགེ་འདུན་འཚོ་ཀླུ་ཡུལ་ནས་ཚུར་ཕེབས་པས་རྒྱ་མཚོའི་འགྲམ་ན་ཐག་པ་ལྟ་བུའི་སེམས་ཅན་དམྱལ་བ་དང་། ཕྲུ་བ་ལྟ་བུའི་སེམས་ཅན་དམྱལ་བ་དང་། དེ་བཞིན་དུ་ཕྱགས་མ་ལྟ་བུ་དང་། གཏུན་ལྟ་བུ་དང་། ཀ་བ་ལྟ་བུ་དང་། རྩིག་པ་ལྟ་བུ་དང་། ཆུ་རྒྱུས་འབྲེལ་བ་ལྟ་བུའི་དེ་ནི་སེམས་ཅན་དམྱལ་བ་སོགས་དབྱིབས་དེ་དང་དེ་ལྟ་བུ་ལ་དེ་ནི་ཉམ་ཐག་པའི་སྨྲེ་སྔགས་འདོན་པའི་ཉི་ཚེ་བའི་དམྱལ་བ་དག་གཟིགས་ནས། འོ་ད་དེ་དག་ལས་གང་གི་རྣམ་སྨིན་ཡིན་ཞེས་སངས་རྒྱས་ལ་དྲི་བ་ཞུས་པར། ཐག་པ་དང་ཕྱགས་མ་ལྟ་བུའི་སེམས་ཅན་དམྱལ་བ་ནི་སྔོན་སངས་རྒྱས་འོད་སྲུང་གི་བསྟན་པའི་དུས་དགེ་འདུན་སྤྱི་རྫས་དེ་ནི་ཐག་པ་དང་། དེ་ནི་ཕྱགས་མ་གང་ཟག་གིས་མ་གནང་བཞིན་དུ་ལོངས་སྤྱོད་པའི་རྣམ་སྨིན་དང་། ཕྲུ་བ་ལྟ་བུ་ནི་འབངས་ཤིག་སྨན་བསྐོ་བ་ན་དགེ་སློང་རྣམས་ཀྱིས་མི་སྙན་པར་སྨྲ་བས་དེ་ཁྲོས་ནས་ཕྲུ་བ་བཅག་པའི་འབྲས་བུ། ཕྲུ་བ་བཅག་པའི་འབྲས་བུ་དང་། གཏུན་ལྟ་བུ་ནི་དགེ་ཚུལ་དམ་བཞག་པར་བསྐོས་པ་ལ་དགེ་སློང་ཞིག་གིས་འབྲུ་མར་གྱི་ཚིགས་མ་རྡུང་ཞིག་བྱས་པ་ལ་དེས་དྲི་བས་ཅུང་ཟད་ནི་འབུལ་ལོ་སྨྲས་པས། དྲི་བ་བླངས་ནས་རོ། དགེ་སློང་ཁྲོས་ནས་ཁོ་བོའི་གཏུན་ལ་རེག་ཏུ་རུང་ན་ཁྱོད་ཉིད་གཏུན་དུ་བཅུག་ནས་བརྡུང་ནུས་ན། འོ་ན་འབྲུ་མར་གྱི་ཚིགས་མ་ད་ཅི་ཞེས་ངན་སྨྲས་ཀྱི་འབྲས་བུ་དང་། ཀ་བ་དང་རྩིག་པ་ལྟ་བུ་ནི་དགེ་འདུན་གྱི་གཙུག་ལག་ཁང་ལ་མཆིལ་སྣབས་ཀྱིས་མ་རུངས་པར་བྱས་པའི་འབྲས་བུ་ཟེར། ད་དགེ་འདུན་གྱི་གཙུག་ལག་ཁང་དང་དཔེ་དགོན་པ་གྲྭ་ཚང་ལ་རེད་པ། ད་ཨ་ནི་གྱང་དང་ཀ་བའི་ལོགས་ལ་སོ་སོ་སྣབས་ཕྱི་ཡ་འདྲ་པོ། ལག་པ་དྲེག་པ་ཡོད་ན་དགོན་པའི་དེ་ཚོའི་རྩིག་པའི་འགྲམ་ལ་ཕར་ཕྱི་ཡ་འདྲ་པོ་དེ་ཚོ་ཉེས་པ་ཡོད་རེད་ཟེར། ཀ་བ་དང་རྩིག་པ་དེ་ཏོག་ཙམ་འབྱུང་ཉེ་བ་རེད་པ། ད་ཀ་བ་དང་རྩིག་པ་ལྟ་བུ་ནི་དགེ་འདུན་གྱི་གཙུག་ལག་ཁང་ལ་མཆིལ་སྣབས་ཀྱིས་མ་རུངས་པར་བྱས་པའི་འབྲས་བུ་དང་། ཆུ་རྒྱུས་ཀྱིས་འདྲིལ་བ་ལྟ་བུ་ནི་རྐེད་པ་ཤིན་ཏུ་ཕྲ་བ། ནས་ཞྭ་སྟ་བ་ཞིག་གིས་དགེ་འདུན་གྱི་གཏོང་སྒོ་དབྱར་དུས་ཀྱི་ཐོག་ནས་སྟོན་དུས་ཀྱི་གཏོང་སྒོར་འཁྲི་བ་ལྟ་བུ་གཏོང་སྒོ་ཉག་ཕྲ་བར་བྱེད་པའི་རྣམ་སྨིན་དུ་གསུངས་པ་ལྟར། དེས་ན་དགེ་འདུན་གྱི་ཚོགས་ཞིང་ལྟ་བུ་ནས་མེ་བཏང་ཡག་གི་ཚོགས་ཞིང་ཡོད་རེད་བ། ཤིང་། ཨ་ནི་དགེ་འདུན་གྱིས་མ་གནང་བར་ཡོག་གཅིག་ཡོག་ཤིང་ཙམ་ལོངས་སྤྱད་ཀྱང་ཉི་ཚེ་བའི་དམྱལ་བ་ངེས་པར་དུ་སྐྱེ། དེ་ཡིན་ཙང་དགེ་འདུན་གྱི་སྤྱི་རྫས་བདག་པོ་རྒྱག་མཁན་གྱི་ཅིག་ལས་ཀྱི་སྣེ་མོ་བ་དེ། ད་དངོས་གནས་ཀྱི་ལམ་རིམ་འདུལ་བ་ཤེས་མཁན་ཡག་པོ་དགོས་ཀྱི་ཡོད་རེད། འོ་དེ་མ་ཤེས་ན་ཨ་ནི་འདུལ་བ་མ་ཤེས་མཁན། ཆོས་ཡག་པོ་མ་ཤེས་མཁན་མི་བྱེད་མཁན་གྱི་ལས་ཀྱི་སྣེ་མོ་བ་རྐྱང་རྐྱང་སླེབས་སོང་ན། ད་དེ་ཚོ་གི་སྐོར་དེ་ཧ་མ་གོ་བ་བྱས་གང་ཚང་ཅིག་ཨ་ནི་ལུགས་སྲོལ་མི་འདྲ་བ་མི་འདྲ་བ་མང་པོ་ཞིག་གྲུབ་པ་ད་འོ་འདུག་སེ་ཆགས་འགྲོ་ན་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་རེད། དགེ་འདུན་ལ་སྐུར་བ་འདེབས་པ་ནི་དངོས་དང་ལྐོག་ཅི་རིགས་པར་མིང་ངན་ནས་བརྗོད་པ་སོགས་ཚིག་རྩུབ་མོའི་སྐུར་བ་འདེབས་པ་ཡིན། ད་དེ་བཞག་བཞག་ག་ས་རེད། དེ་རིང་ཚིག་རྩུབ་མོའི་སྐུར་བ་འདེབས་པ་ཡིན། ད་དེ་ནས་ས་བཅད་དང་པོ་གསུམ་དེ་ད་ཞུ་མི་དགོས་པ་བྱས། ད་ས་བཅད་རྩ་བའི་ས་བཅད་གསུམ་པ་དེ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་རེད་བ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་ལ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་གཉིས་བྱས། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་ལ་ཨ་ནི་ཐུན་གྱི་ངོ་བོ་དང་ཐུན་མཚམས་གཉིས་བྱས། ཐུན་གྱི་ངོ་བོ་དེ་ལ། ཨ་ནི་ཕ་གི། སྦྱོར་བ་དང་དངོས་གཞི་ཇི་ལྟར་བྱ་བ། མཇུག་ཏུ་ཇི་ལྟར་བྱ་བ་གཉིས་གསུམ་བྱས། དང་པོ་སྦྱོར་བ་དེ་ལ་དེ་ནི་སྦྱོར་བའི་ཆོས་དྲུག་རེད། སྦྱོར་བའི་ཆོས་དྲུག་དེ་ལ་དེ་ནི། དང་པོ་གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་དེ་གལ་ཆེན་པོ་རེད། ཉི་མ་རྟག་པར་ཕ་གི་བྱི་དོར་བྱེད་དགོས་རེད། ཁ་སང་བྱས་ཚར་ཡིན་བསམ་ན་བཏང་རྒྱུ་ཡོད་མ་རེད། ང་ཚོས་ཉི་མ་རྟག་པར་ཇ་འཐུང་དགོས་ཀྱི་འདུག་ལྟོ་ཆས་ཟ་དགོས་ཀྱི་འདུག་འོ་དེ་དང་གཅིག་པ་རེད། འོ་དེ་དང་། གནས་ཁང་བྱི་དོར་བྱས། བྱི་དོར་ཡག་པོ་བྱས། གཙང་མ་ཡག་པོ་བྱས། ཨ་ནི་ཕ་གི་ཕན་ཡོན་དེ་ཚོ་བསམ་བློ་བཏང་རེད་པ་ད། ཕན་ཡོན་ལྔ་དང་ཨ་ནི་ཕ་གི་སངས་རྒྱས་ཀྱི་ཕ་གི་ཞིང་སྦྱོང་ཡ། འོ་ད་དེ་ཚོའི་ཕན་ཡོན་དེ་ཚོ་བསམ་བློ་བཏང་། འོ་ད་ཕ་གི་འཕགས་པ་ཕ་གི་ལམ་ཆུང་པ་དང་རྟག་ཏུ་ངུའི་ཕ་གི་རྟོགས་བརྗོད་དེ་ཚོའི་ཁ་མིག་ཡར་ལྟ་བྱས། གང་བྱས་པས་སངས་རྒྱས་ཀྱི་ཕ་གི་གནས་ཁང་བྱི་དོར་བྱེད་ཡ་དེ་སངས་རྒྱས་ཀྱི་བཀའ་ཡིན་པ་དེ་སོ་སོས་ངོས་ཟིན་པ་བྱས། རེད་བ། དེ་བྱས་ན་སྡིག་སྒྲིབ་དག་གི་ཡོད་པ། ཨ་ནི་རྡུལ་སྤང་དྲི་མ་སྤང་ཨ་འདུག་ཟེར་ནས་བྱི་དོར་ཡག་པོ་བྱེད་དགོས་རེད། དེ་ཡང་སོ་སོ་ཕ་གི་སོ་སོ་ཕ་སྐྱིད་པོ་ཡོང་ཡག་གི་ཆེད་དུ་དང་དེ་འདྲའི་གི་ཐོག་ནས་མ་བྱས་པ་བྱས་རེད་བ་ད། མཛེས་ཆོས་ཀྱི་ཐོག་ནས་མ་བྱས་པ་བྱས། གནས་ཁང་བྱི་དོར་བྱས། དེ་ནས་སྐུ་གསུང་ཐུགས་ཀྱི་རྟེན་བཀྲམ། འོ་ད་སྐུ་གསུང་སྐུ་གི་རྟེན་དེ་ལ་དེ་ནི་བདག་ཅག་གི་བསྟན་པའི་བདག་པོ་མཚོན་ཡག་གི་དེ་ནི་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས། འོ་ད་དེ་ནི་སོ་སོ་དྲིན་ཅན་རྩ་བའི་བླ་མ་དྲན་ཡག་གི་ཆེད་དུ་དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྐུ་འདྲ་གཅིག་འོ་ད་དེ་ནི་ཞེ་དྲག་མང་པོ་མ་བྱུང་ན་དེས་འགྲིག་གི་རེད། མང་པོ་བྱུང་ན་ནི་ག་ཚད་བྱུང་བྱུང་རེད། སྐུ་འདྲ་འདྲ་པོ་ག་རེ་ཡོད་ནའི་འགྲིག་གི་རེད། ཕ་གི་རྒྱལ་བ་སྲས་དང་བཅས་པའི་སྐུ་འདྲ་གཅིག་ཡིན་ན་འགྲིག་གི་ཡོད་རེད། དེ་བྱས། ད་དེ་ནས་གསུང་དེ་ལ་དེ་ནས་བྱང་ཆུབ་ལམ་རིམ་ཆེན་མོ། གལ་ཆེ་ཤོས་དེ། བྱང་ཆུབ་ལམ་རིམ་ཆེན་མོ་དེ་སོ་སོ་ཤི་བའི་སྒང་ལ་སྔས་མགོ་ལ་ཡོད་ན། ཨ་ནི་འཕོ་བ་མི་དགོས་གསུང་ཡ་འདྲ་བོ་གསུང་རྒྱུན་ཡོད་རེད། བྱང་ཆུབ་ལམ་རིམ་ཆེན་མོ་དེ་སོ་སོའི་མི་གྲོངས་པའི་སྒང་ལ་སྔས་མགོ་དེ་པའི་སྤྱི་གཙུག་ལ་རེག་ནས་སྔས་མགོ་དེ་བཞག་ན། ཨ་ནི་འཕོ་བ་བྱེད་མཁན་ལོགས་ཀ་གཞན་པ་འཇོན་ལ་མ་འཇོན་ལ་བྱས་ནས་པའི་འཕོ་བ་རེད་པ་ད་ཐེབས་ལ་མ་ཐེབས་ལ་བྱས་ནས་དགོས་ཡ་མེད། ལམ་རིམ་ཆེན་མོ་མགོ་ལ་ཡོད་ན་འགྲིག་བསྡད་ཡོད་གསུང་བ་རེད། བྱས་ཙང་ལམ་རིམ་ཆེན་མོ་དེ་རྩ་ཆེན་པོ་རེད། དེ་ནས་བརྒྱད་སྟོང་པ། བྱུང་ན་བཀའ་འགྱུར་བསྟན་འགྱུར་འོ་ད་དེ་ཡོད་རེད་པ་ད་དེ་རེད། ད་གསུང་ཐུགས་རྟེན་དེ་ལ་དེ་ནས་མཆོད་རྟེན། དེ་དེ་མ་བྱུང་ན་ཡང་དེ་ནས་རྡོ་རྗེ་དྲིལ་བུ། འོ་དེ་ནས་ཚ་ཚ། འོ་དེ་འདྲ་རེད། དེ་ཚོའི་ཕ་གི་ད་གོ་རིམ་དེ་ཡག་པོ་ཅིག་པའི་མ་འཆུག་པ་ཅིག་ཕར་བསྒྲིགས། སྐུ་གསུང་ཐུགས་ཀྱི་རྟེན་བཀྲམ། ད་དེ་ནས་མཆོད་པ་གཡོ་མེད་པ་བཀོད་པ་མཛེས་པར་བཤམས། དེ་ལ་དེ་ནས་རྒྱུའི་གཡོ། འོ་ནི་ཀུན་སློང་གི་གཡོ་དེ་ཚོ་ཤེས་པ་བྱས་ནས་རེད་པ་ད། འོ་ད་དེ་ཚོ་མེད་པ་བྱས་ནས་དེ་ནས་བཀོད་པ་མཛེས་པར་བཤམས། འོ་ད་དེ་ནས། ད་གསུམ་པ་དེ་ནི་སྟན་བདེ་བ་ལ་ལུས་རྣམ་སྣང་གི་ཆོས་བདུན་ལྡན་དུ་འཁོད། འོ་ད་རྐང་པ་རྡོ་རྗེ་ཕྱེད་ཀྲུང་ལག་པ་གཉིས་མཉམ་བཞག་འོ་དེ་ནི་སོ་དང་མཆུ་དང་དེ་ཚོའི་རང་བབས་སུ་བཞག་མིག་སྣ་རྩེ་ལ་ཕབ། འོ་ད་དེ་ནི་སྐེད་པ་ཡར་བསྲང་། འོ་དེ་བྱས་ནས་དེ་ནི་སོ་སོ་པའི་མི་དགེ་བའི་ཕྱོགས་འདྲ་པོ་པའི་བློ་འདྲ་པོ་མངོན་དུ་གྱུར་འདུག་ན་དེ་ཕར་མགོ་སྐོར་བཏང་ཡག་གི་དབུགས་21ཕར་བགྲང་། འོ་དེ་རེད། དེ་བྱས་ནས་དེ་ནས་ཀུན་སློང་དེ་གའི་ཀུན་སློང་དགེ་བ། ད་ག་སེ་དགེ་བ་གཅིག་པོ་འགྲིག་གི་མ་རེད། ཀུན་སློང་བེར་བ་རེད་པ་ད། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་གཅིག་བྱས་ནས་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱིས་ཟིན་པ་བྱས་ནས་དེ་ནས་ཀུན་ནས་བསླངས་ཏེ། དེ་ནས་སྐྱབས་འགྲོ་བྱེད་དགོས་ཀྱི་ཡོད་རེད། རེད་པ་ད། ད་སྐྱབས་འགྲོ་བྱེད་པ་ལ་ ཨ་ནི་སྐྱབས་ཡུལ་དེ་གསལ་བཏབ་དགོས། སོ་སོ་མདུན་ལ་སྐྱབས་ཡུལ་དེ་ཕ་གིར་གསལ་བཏབ། སྐྱབས་ཡུལ་གྱི་མདུན་ལ་གསལ་མ་བཏབ་ནས་སྤྱིར་བཏང་པའི་ནམ་མཁའ་དང་མཉམ་པའི་སྐྱབས་ཡུལ་བཞུགས་བསྡད་ཡོད་རེད་བསམ་ནས། དེ་འདྲའི་སྐྱབས་སུ་འགྲོ་ན་འགྲིག་དེ་འགྲིག་གི་ཡོད་རེད། ཧ་གོ་མཁན་ཅིག་ཡིན་ན་འགྲིག་གི་ཡོད་རེད་དེ། དེ་གི་དེ་ནས་མ་དག་རྒྱུན་འབྱམས་འདྲ་པོ་ཆགས་ནས། རེད་པ་ད། མདུན་ལ་སྐྱབས་ཡུལ་གསལ་བཏབ་ཡ་དེ་ཧ་མ་གོ་བ་བྱས། ད་སྐྱབས་ཡུལ་ཕ་གིའི་ནམ་མཁའ་གང་བསྡད་པ་ཡོད་བསམ་ཡ་འདྲ་པོ། གང་ཟག་གི་ནམ་མཁའ་དེ་ཡང་སྐྱབས་ཡུལ་ཡིན་བསམ་པ་འདྲ་པོ། དེ་འདྲའི་དེ་གཅིག་གིས་གཅིག་གིས་གཅིག་གིས་ཕར་མ་དག་རྒྱུན་འབྱམས་འགྲོ་ཡ་དེ་ཉེན་ཁ་ཆེན་པོ་ཡོད་རེད་བ། གང་ཟག་གི་ནམ་མཁའ་སྐྱབས་ཡུལ་ཡིན་བསམ་པ། ནམ་མཁའ་ལ་སྐྱབས་སུ་མཆི་ཡ་འདྲ་པོ་དང་། ཉི་མ་ཟླ་བ་ལ་སྐྱབས་སུ་འགྲོ་བསྡད་པ་འདྲ་པོ་འགྲོ་ཡ་དེ་དེ་འདྲའི་ཆགས་འགྲོ་གི་ཡོད། དེ་ཡིན་ཙང་མདུན་དེ་སྐྱབས་ཡུལ་གཅིག་པས་འདི་རེད་ཟེར་ཡ་གི་སྐྱབས་ཡུལ་གྱི་གསལ་བཏབ་དགོས་རེད། འོ་དེ་ཡིན་དུས་སྒང་ལ་ཨ་ནི་སོ་སོ་བརྐྱང་ཕྱག་ཕུལ་བའི་སྒང་ལ་མཛུབ་གུ་སླེབས་མ་སླེབས་བྱེད་ས་གི་མཚམས། ཐག་རིང་ཐུང་དེ་མཐོ་དམན་དེ་སོ་སོ་སྨིན་མཚམས་ཁ་ཐུག་སོ་སོ་མར་བསྡད་བསྡད་པའི་སྨིན་མཚམས་ཁ་ཐུག་དེ་ལ་ཨ་ནི་ནམ་མཁའ་དེ་ལ་བར་སྣང་དེ་ལ་ཨ་ནི་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་མཐོ་ཞིང་ཡངས་པ་ཞེ་དྲག་གི་དཔེ་རྒྱ་ཆེ་ཐག་ཆོད་ཅིག་སོ་སོ་ཤག་དེ་གུ་དོག་པོ་ཆུང་ཆུང་ཅིག་ཡིན་ནའི་སྒོམ་པའི་སྒང་ལ་རྒྱ་ཆེ་ཐག་ཆོད་ཅིག་པ། ཧ་ལམ་ཕ་གི་འདི་ཕ་གི་གླིང་ཁོ་རང་པའི་གང་བསྡད་པ་འདྲ་པོ་ཅིག་རེད་པ་ད། འོ་དེ་འདྲའི་ཅིག་གི་ཁྲི་ཅིག་བསམ་བློ་བཏང་། ད་ཁྲི་ཆེན་པོ་དེའི་གི་དབུས་དེ་ལ་ཁྲི་ཆུང་ཆུང་ཅིག་དེའི་གི་ཕྱོགས་བཞི་ལ་ཁྲི་བཞི། དབུས་ཀྱི་ཁྲི་དེ་སྒང་ལ་དེ་ནས་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ། རྣམ་པ་དེ་ནས་སྟོན་པ་ཤཱཀྱ་ཐུབ་པ། གསེར་བཙོ་མ་ལྟ་བུ་ད། ཕ་གིའི་སྦྱོར་ཆོས་ནས་གསུངས་པ་ནང་ལྟར། དེ་ད་ད་ཆེན་ཆེན་རེད་པ་ད། ས་གནོན་མཉམ་བཞག་བྱས་ནས། འོ་མཉམ་བཞག་སྒང་དེ་ལ་དེ་ནས་བདུད་རྩི། བདུད་རྩི་གང་བསྡད་པ། བདུད་རྩི་གང་བའི་དེ་ནས་ལྷུང་བཟེད། དེ་གིས་དེ་ནས་བདུད་བཞི་བཅོམ་ཡང་། ལྷ་ཡི་བུ་བདུད། ཤག་ས་གནོན་བྱེད་ཡ་དེ་གིས། བདུད་རྩི་དེ་ལ་དེ་ནས་འཆི་བ་མེད་པ་དེ་ནས་ཚེ་ཡི་བདུད་རྩི། འཆི་བདག་གི་བདུད་བཅོམ་ཡང་འདྲ་པོ། ན་བ་མེད་པ་སྨན་གྱི་བདུད་རྩི་གིས་དེ་ནས་ཕུང་པོའི་བདུད་བཅོམ་ཡང་འདྲ་པོ། འོ་ད་ཟག་པ་མེད་པའི་ཡེ་ཤེས་ཀྱི་བདུད། དེ་གིས་དེ་ནས་ཉོན་མོངས་པའི་བདུད་བཅོམ་ཡང་འདྲ་པོ། བདུད་བཞི་བཅོམ་ཡང་དེ་མཚོན་གྱི་ཡོད་རེད། འོ། ད་དེ་རྣམ་པ་དེ་དེ་ནས་སངས་རྒྱས་ཀྱི་རྣམ་པ་ཅན། བྱིན་རླབས་ཆེ་བ། ངོ་བོ་དེ་རང་གི་དྲིན་ཅན་རྩ་བའི་བླ་མ་བྱས་ཏེ་བྱིན་རླབས་མྱུར་བ། ག་རེ་ཟེར་ན་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་དེ་བླ་མའི་བརྒྱུད་ནས་འཇུག་དགོས་རེད། བྱིན་རླབས་མྱུར་ཟེར་དེ་བླ་མ་དང་མ་འདྲེས་པ་ལ་བླ་མ་ལ་མ་བརྒྱུད་པ་ལ་སངས་རྒྱས་ཀྱི་བྱིན་རླབས་འཇུག་ཡ་ཡོད་མ་རེད། བྱས་ཙང་བླ་མའི་བྱིན་རླབས་མྱུར་བ་ཡོད་རེད། སོ་སོ་ལ་འཇུག་ཡ་དེ། འདུག་ཟེར། ཨ་ནི། བྱིན་རླབས་མྱུར་བ། འོ་དོ་བྱས། ད་ཁྲི་ཆུང་ཆུང་དེ་གི་ཕྱོགས་བཞི་ཡོད་རེད་བ། ད་ཕྱོགས་བཞི་གི་དེ་ནས་གཡས་དེ་ལ་ཁྲི་ཆུང་ཆུང་དེ་སྒང་ལ་རྗེ་བཙུན་བྱམས་པ་མགོན་པོ། མཐའ་དེ་ལ་དེ་ནས་འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་ལ་སོགས་པའི་དེ་ནས་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ། གཡོན་དེ་ལ་དེ་ནས་རྗེ་བཙུན་འཇམ་དཔལ་དབྱངས། མཐའ་དེ་ལ་དེ་ནས་མགོན་པོ་ཀླུ་སྒྲུབ་དང་། འོ་ད་དཔལ་ལྡན་ཟླ་བ་གྲགས་པ་ལ་སོགས་པའི་དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་སོགས་པའི་འོ་ད་དེ་ནས་ཕ་གི་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་འོ་དེ་ཚོ་གང་ག་བྱས། རྒྱབ་དེ་ལ་དེ་ནས་རྒྱལ་བ་རྡོ་རྗེ་འཆང་། འོ་ད་དེའི་མཐའ་དེ་ལ་དེ་ནས་ཏེ་ལོ་པ་དང་ནཱ་རོ་པ་ལ་སོགས་པའི་འོ་དེ་ནས་ཉམས་ལེན་བྱིན་རླབས་བརྒྱུད། ད་སྐྱབས་འགྲོའི་ཚོགས་ཞིང་སྐབས་དེ་ལ་དེ་འདྲ་ཅིག་རེད། ཨ་ནི་མདུན་དེ་ལ། ཨ་ནི་ཁྲི་ཆུང་དེའི་སྐབས་ལ་ཨ་ནི་རང་གི་དྲིན་ཅན་རྩ་བའི་བླ་མ། བླ་མའི་རྣམ་པ་རང་། དཀྱིལ་དེ་ལ་རྣམ་པ་སངས་རྒྱས་ཀྱི་རྣམ་པ་བྱེད་ཀྱི་ཡོད་རེད་བ། སྟོན་པའི་རྣམ་པ། ད་ད་ལྟ་རྣམ་པ་མདུན་དེ་ལ་རྣམ་པ་དེ་ནི་སོ་སོ་དྲིན་ཅན་རྩ་བའི་བླ་མའི་རྣམ་པ། ད་བླ་མ་ལ་ཕ་གི་ཅིག་སྐུ་ལུས་ལ་ཕ་གི་སྐྱོན་ཡོད་བསྡད་པ་འདྲ་པོ་དེ་འདྲ་ཡིན་ན་སྐྱོན་དེ་དམིགས་བསལ་གྱི་གསལ་བཏབ་དགོས་མ་རེད། རེད་བ། སྐྱོན་དེ་གསལ་མེད་པ་བྱས། འོ་འདུག་སེ་བྱས་ནས་དེ་ནས། ཨ་ནི་བླ་མའི་མཐའ་དེ་ལ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་གཞན་པ་ཚོ་གིས་བསྐོར། བཀའ་དྲིན་ཆེ་ཤོས་ཅིག་ད་སོ་སོའི་མདུན་གྱི་ཁྲི་སྒང་ལ་ཡར་བཀོད། བཀའ་དྲིན་ཆེ་དང་མི་ཆེ་ཟེར་ཡ་དེ་སོ་སོའི་སེམས་ལ་ཕན་ཐོགས་ཆེ་ཤོས་ཅིག་ཆོས་གནང་ནས་ཆོས་གནང་བ་ད་གང་ག་གཅིག་པ་རེད་བ། ད་བླ་མ་ཟེར་དུས་ཆོས་མ་གནང་ན་ཆོས་སོ་སོའི་བླ་མ་ཡོང་གི་མ་རེད་བ། དེ་ཡིན་དུས་ཆོས་གནང་བ་དང་གཅིག་པ་རེད་དེ་སོ་སོའི་སེམས་ལ་ཕན་ཐོགས་ཆེ་ཤོས་ཅིག་ད་ག་རེ་ཡིན་ན་དེ་ཡར་བཀོད། བཀའ་དྲིན་གསུམ་ལྡན་ཟེར་ན་ཡང་རེད། འོ་དེ་བཀོད་རྒྱུ་རེད། དེ་ནས། ད་དེ་ལ་དེ་ནས་བླ་མ་སྡེ་ལྔ་བྱས་སོང་ང་། ད་བླ་མ་སྡེ་ལྔ་གི་མཐའ་དེ་ལ་ཨ་ནི་ཡི་དམ་དེ་གའི་བླ་མེད་ཀྱི་དེ་གའི་གསང་བདེ་འཇིགས་གསུམ་གསང་བ་འདུས་པ་དང་བདེ་མཆོག་དང་འོ་ད་དེ་ནས་འཇིགས་བྱེད་འོ་ད་རྣལ་འབྱོར་མ་འོ་ད་དེ་འདྲའི་གི་ད་རེད་པ་གང་བྱེད་པའི་ཡི་དམ་པའི་སྤྱིར་བཏང་གཅིག་གི་ཡིན་ན་ཡི་དམ་པའི་གྲངས་ལས་འདས་པ་འདྲ་བོ་ཅིག་ཡོད་རེད། ད་ཡོངས་གྲགས་པའི་གྲགས་བསྡད་པ་འདྲ་བོ་སོ་སོའི་རེད་པ་ད། ཤེས་པ་ཤེས་པ་འདྲ་བོ་ད་གང་བྱེད་པའི་ཡི་དམ་བླ་མེད་ཀྱི་ཡི་དམ་གྱི་སྐོར་དེ་ཡོད་བསམ་པ་འདྲ་བོ་ཅིག་དེ་མཐའ་དེ་ལ་འདུག་སེ་བསྐོར་ནས། འདུག་སེ་བསྐོར་ནས་གོ་གོ་བྱས་ན་ཡང་རེད། ཡང་གྲུ་བཞི་གྲུ་བཞི་ཞིག་འདུག་སེ་བསྐོར་ན་ཡང་འགྲིག་གི་རེད། ཁྲི་དེ་གྲུ་བཞི་ཡིན་ཙང་གང་བྱེད་འདུག་སེ་བསྐོར་ནས། འདི་རེད། བླ་མེད་ལུགས་ཀྱི་དེ་ནི་ཡི་དམ། དེའི་ཕྱི་ལོགས་དེ་ལ་ཨ་ནི་རྣལ་འབྱོར་རྒྱུད་ཀྱི་དེ་ནི་ཡི་དམ། འོ་ད་དེ་རེད་པ་དང་། དེ་ནས་དེའི་ཕྱི་ལོགས་དེ་ལ་དེ་ནི་སྤྱོད་རྒྱུད། དེའི་ཕྱི་ལོགས་དེ་ལ་དེ་ནི་བྱ་རྒྱུད་ཀྱི་ཡི་དམ། རྒྱུད་སྡེ་བཞིའི་ཡི་དམ་དེ་ད་འདུག་སེ་མཐར་གཅིག་གཅིག་གོ་མཐོ་དམན་ཡོད་མ་རེད། ཁྲི་ཆེན་པོ་དེ་སྒང་ལ་གཅིག་པ་བར་རེད། སོ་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 གདན་རེད་པ་དང་ཉི་མ་པད་མ་ཉི་མ་དེ་གདན་བྱས་ནས་ད་གང་བྱས་ཡི་དམ་སོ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 ་གདན་ག་འདྲ་ཡོད་ན་འོ་དེ་བྱས་ནས། ད་དེ་ནས་རྒྱུད་སྡེ་བཞིའི་ཡི་དམ་གྱི་མཐའ་དེ་ལ་ཨ་ནི་མདོ་ལུགས་ཀྱི་དེ་ནས་སངས་རྒྱས་གྲངས་ལས་འདས་པ་ཡོད་རེད། ཡོད་ན་ཡང་བི་ཀའི་བསྐལ་པ་འདིའི་དེ་ནས་བསྐལ་བཟང་གི་སངས་རྒྱས་སྟོང་། འོ་ད་དེ་ནས་རེད་པ་ད། དེ་ནས་བི་ཀའི་སྟོང་ཕྱག་གི་བི་ཀའི་ལྷ་35་ཟེར་ཡ་འདྲ་བོ་དང་། འོ་ད་བདེ་གཤེགས་བརྒྱད་ཟེར་ཡ་འདྲ་བོ་ད་ཅིག་ཡོད་རེད་པ་ད། དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་འོ་དེ་ཚོའི་བཞུགས་ཡོད་བསམ་པ་ད་ཚང་མ་ལོ་གཅིག་གཅིག་གཉིས་གཉིས་ངོ་ཤེས་པ་ཁག་པོ་རེད་པ་ད། ཚོགས་པ་དེ་འདྲ་གི་བཟོ་འདྲ་བོ་བྱས་རེད་པ་ད། ཧོབ་དེ་ཁ་ལ་གང་ག་དེ་དེའི་མིང་ཤེས་ཡ་ཁག་པོ་རེད་པ་ད། མི་མང་པོ་ཡོད་ན། ཡིན་ན་ཡང་དེ་ནི་ད་དེ་ཚོའི་བཞུགས་ཡོད་བསམ་པ་འདྲ་བོ་བྱས། ད་དེ་ནི་དེ་ཡི་དམ་འགྲིག་སོང་བ་ག་ས་རེད། ཡི་དམ་སྡེ་ལྔ་ཟེར་དེ་དེ་རེད། རྒྱུད་སྡེ་བཞིའི་ཡི་དམ་ཨ་ནི་མདོ་ལུགས་ཀྱི་ག་ས། རྒྱུད་སྡེ་བཞིའི་ཡི་དམ་གྱི་སངས་རྒྱས་སྡེ་ལྔ་ཟེར་དེ། མདོ་ལུགས་ཀྱི་སངས་རྒྱས་བྱས། ད་དེའི་ཕྱི་ལོགས་དེ་ལ་དེ་ནི་བྱང་ཆུབ་སེམས་དཔའ་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པའི་དེ་ནི་བྱང་ཆུབ་སེམས་དཔའི་ཚོགས་བསྐོར་བ། དེའི་མཐའ་དེ་ལ་དེ་ནི་རང་རྒྱལ་12་ལ་སོགས་པའི་དེ་ནི་རང་རྒྱལ་གྱི་བི་ཀའི་བསྐོར་བསྡད་པ། དེའི་མཐའ་དེ་ལ་དེ་ནི་ཉན་ཐོས་ཀྱི་བི་ཀའི་ཚོགས་ཀྱིས་བསྐོར་བསྡད་པ། ད་དེ་ཚོ་གང་ག་རང་རྒྱལ། ཨོ་ད་ཨ་ལེ་དེ་ཡིན་ཤོག་ཉན་ཐོས་ཀྱི་ཚོགས་ཀྱིས་བསྐོར་བསྡད་པ། ད་དེའི་མཐའ་དེ་ལ་དེ་ནི་ཨ་ནི་དཔའ་བོ་དང་དཔའ་མོ། ཚོགས་ཀྱིས་བསྐོར་བསྡད་པ། དེའི་མཐའ་དེ་ལ་དེ་ནི་ཆོས་སྐྱོང་སྲུང་མ། དེ་ཡང་འཇིག་རྟེན་ལས་འདས་པ་མ་གཏོགས་འཇིག་རྟེན་པ། རེད་པ་ད་འཇིག་རྟེན་པ་རང་ག་བ་ཨ་ནི་ཁྲི་གི་སྟེང་དུ་བཀོད་ཆོག་གི་མ་རེད། ཨ་ནི་འཇིག་རྟེན་ལས་འདས་པའི་སྲུང་མ་ཚོ་ད་ག་རེ་བཀོད་ཆོག་ཡོད་ན་འགྲིག་གི་རེད། རེད་པ་ད། གང་ཅི་སོ་སོ་བཀོད་ནས་མ་བཀོད་ན་འཇིག་རྟེན་ལས་འདས་པ་ཚང་མ་དེར་ཕེབས་ནི་ཕེབས་བསྡད་ཀྱི་རེད་པ་ད། འོ་དེ་རེད། ང་ཚོའི་ཚོགས་ཕུལ་བ་དང་གཅིག་པ་རེད། ཚོགས་ཕུལ་གྱི་སྤྱན་དྲངས་ནས་ཕེབས་ཡོང་དུས་ཚང་མ་ལོ་སྐུ་མགྲོན་ཕེབས་ཡོང་གི་རེད་པ། འོ་དེ་འདྲས་གཅིག་པ་རེད། འཇིག་རྟེན་ལས་འདས་པའི་སྲུང་མ་གང་ག་དེར་བཞུགས་བསྡད་ཡོད་རེད། འོ་འདུག་བྱས། ད་སྐྱབས་ཡུལ་དེ་གསལ་བཏབ་ནས་དེ་ཡང་སྐྱབས་ཡུལ་དེ་ཚོ་ཞལ་ཐང་ལ་བྲིས་བཞག་པ་འདྲ་པོ་ཕར་ལེབ་ལེབ་འདྲ་པོ་ལེབ་བྱང་འདྲ་པོ་མིན་པ། འོ་ད་འདུས་བྱས་འདྲ་པོ་བི་ཀའི་སྐུ་འདྲ་བཟོས་བཞག་པ་འདྲ་པོ་དེ་འདྲས་མིན་པ། དངོས་གནས་ཀྱི་བི་ཀའི་གསོན་པོ་བི་ཀའི་འདུས་བྱས་པའི་ཕྲིན་ལས་བྱ་བ་བི་ཀའི་ཞི་རྒྱས་དབང་དྲག་གི་བྱ་བ་འདྲ་པོ་མཛད་དང་མཛད་བཞིན་པ། འོ་ད་སྤྲུལ་པ་བི་ཀའི་སེམས་ཅན་གྱི་དོན་དག་ལ་སྤྲུལ་པ་ཕར་སྤྲུལ། དཔག་ཏུ་མེད་པ་ཕར་སྤྲུལ། ཡང་བྱ་བ་མཛད་ཚར་ནས་ཚུར་བསྡུས་ནས་བི་ཚོང་ཁ་ཤིག་ཤིག་འདྲ་པོ། རྒྱལ་པོའི་ཕོ་བྲང་གི་སྒོ་འགྲམ་ལ་བི་ཀའི་རྒྱལ་པོ་ལ་ཡར་མཇལ་ཁ་འགྲོ་མཁན་འདྲ་པོ་དང་ད་མར་ཡོང་མཁན་འདྲ་པོ་དང་ཟང་ངེ་ཟིང་ངེ་འདྲ་པོ་ཕར་འདུག་སེ་ཡོད་རེད་པ། ད་ཚོང་ཁ་ཤིག་ཤིག་གཅིག་གིས་གཅིག་གི་འབུད་རྒྱག་ཐེབས་འགྲོ་འདྲ་པོ་ཡོད་རེད་པ། ད་འོ་ད་དེ་འདྲས་ཀྱི་བཟོ་འདྲ་པོ། འོ་དེ་འདྲས་བསམ་བློ་བཏང་དགོས་རེད། སྐྱབས་ཡུལ་གྱི་ཚོགས་ཞིང་དེ་ཚོ་འགྲོ་དོན་མཛད་བཞིན་པ། འོ་ད་འོད་ཀྱི་རང་བཞིན་ཅན། འོ་དེ་རེད། འོད་ཀྱི་རང་བཞིན་ཅན། སྐྱབས་ཡུལ་དེ་ཚོ། ད་དེ་དང་དེ་ཡིན་པའི་དངོས་ཡིན་བསམ་པའི་མོས་པ། འོ་ད་དེ་བྱས། སྐྱབས་ཡུལ་གསལ་བཏབ། སྐྱབས་ཡུལ་ཡག་པོ་གསལ་ཐེབས་སོང་ན། ཨ་ནི་ད་སྐྱབས་འགྲོ་བྱེད་དགོས་རེད་པ། ད་སྐྱབས་འགྲོ་བྱེད་དུས་རང་གི་མཐའ་འཁོར་ལ་དེ་ནི་འགྲོ་བ་རིགས་དྲུག་གི་སེམས་ཅན། འོ་དེ་ནི་ངོ་བོ་དེ་ནི་འགྲོ་བ་རིགས་དྲུག་གི་སེམས་ཅན་དེ་དང་དེ། དམྱལ་བ་པ་ཡིན་ན་དམྱལ་བ་པ། ཡི་དྭགས་སོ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 འི་སྡུག་བསྔལ་མྱང་བཞིན་པ། ཨ་ཚ་དང་ཨ་རོ་བྱས་ནས་བི་ཀའི་རེད་པ། ད་སྡུག་བསྔལ་མྱང་བཞིན་པ་ལ་རྣམ་པ་དེ་ནི་མིའི་རྣམ་པ་ཅན། སྨྲ་ཤེས་དོན་གོ་བ་མིའི་རྣམ་པ་ཅན། སྨུག་ཤིག་གེ། ད་བི་ཀའི་སེམས་ཅན་གྱི་ས་གཞི་ཁྱབ་བསྡད་པ་འདྲ་པོ་ཅིག་སོ་སོ་མཐའ་འཁོར་དེ་ལ་བི་སེམས་ཅན་གྱི་བ་གང་བསྡད་པ་འདྲ་པོ་ཅིག་གང་བསྡད་པ་རེད་པ། ད་གང་བསྡད་པ་ཅིག་འོ་དེ་རེད། མདུན་གྱི་བི་སྐྱབས་གནས་ཚུལ་གྱི་བི་ཀའི་སྐྱབས་ཡུལ་བི་ཀའི་སྐྱབས་ཡུལ་དེ་ཡང་བི་ནམ་མཁའ་གང་བསྡད་པ་འདྲ་པོ། སྤྲུལ་པ་བི་ཕར་སྤྲོས་ནས་རེད་པ། ད་འོ་ད་དེ་འདྲ་ཅིག་རེད་པ། ད་སྐྱབས་ཡུལ་ནམ་མཁའ་གང་། སེམས་ཅན་ས་གཞི་གང་བསྡད་པ། ད་དེའི་ནང་ནས་སོ་སོ་བི་དབུ་མཛད་ཀྱི་བཟོ་འདྲ་པོ་བྱས་ནས་རེད་པ། ད་བྱང་འདྲེན་གྱི་བཟོ་འདྲ་པོ་བྱས། མདུན་དེ་ལོ་སི་པི་ཀ་དགོས་ཀྱི་ཡོད་མེད་གང་ཤེས་རེད་པ། ད་བཙུན་མོ་ཟེར། ཨ་ནི་གང་བྱས་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཡར་བཏོན་པའི་སྒང་ལ། འདི་ནི་གང་ག་ལོག་གི་བི་འུར་ཟེར་བླ་མ་ལ་སྐྱབས་སུ་མཆིའོ་ཟེར་བཏོན་ཡ། སངས་རྒྱས་ལ་སྐྱབས་སུ་མཆིའོ་འདུག་ཟེར་ནས་སོ་སོ་དང་མཉམ་དུ་མཐའ་འཁོར་གྱི་འགྲོ་བ་རིགས་དྲུག་སེམས་ཅན་ཚང་མ་ལོག་གི་བི་སྐྱབས་འགྲོ་བྱེད་པའི་མོས་པ་བྱེད་དགོས་རེད། དེ་བྱས་ཡོང་དུས་ད་སོ་སོ་གཅིག་པོ་ཡིན་ན་བླ་མ་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། ད་ཕྲེང་བ་གཅིག་གི་བི་ཕྲེང་སྐོར་ཕྱེད་ཀ་ཕྲེང་སྐོར་གཅིག་བཏོན་གྱི་ཡོད་ན་ཕྲེང་སྐོར་ཕྱེད་ཀ་ཙམ་ཅིག་50་ཙམ་ཅིག་སླེབས་དུས་ག་བར་དུ་ཨ་ནི་བི་ཀའི་མི་མཐུན་ཕྱོགས་སྦྱང་ཡ། མི་མཐུན་ཕྱོགས་ག་རེ་རེད་ཟེར་ན་སྡིག་སྒྲིབ་སྤྱི་དང་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་སྤྱི་དང་། ལྷག་པར་དུ་ཡང་བི་ཀའི་བླ་མ་ལ་བརྟེན་ནས་བི་ཀའི་སྡིག་པ་བསགས་བྱས་ཀྱི་རོ་དང་བླ་མ་ལ་བི་མ་གུས་པ་དང་སྐུ་ལ་བསྡོ་བ་གསུང་བཅག་པ་ཐུགས་དཀྲུག་པ་མ་དད་བརྙས་སྨོད་བྱེད་པ་མདོར་ན་བླ་མ་ལ་བརྟེན་པའི་དེ་ནི་སྡིག་པ་དེ་འདྲ་གང་ག་འོ་ད་དེ་ནི་དུད་ཁུ་དང་སོལ་ཁུ་དང་དེ་འདྲའི་གི་རྣམ་པ་ནག་ཕྱུར་ཟེར་དབང་པོའི་སྒོ་དང་བ་སྤུའི་བུ་ག་ནས་མར་ཐོན་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་རེད་ད། རང་གཞན་སེམས་ཅན་ཐམས་ཅད་ཀྱི་བི་ཀའི་བླ་མ་ལ་བརྟེན་པའི་སྡིག་སྒྲིབ་བསགས་བཞག་སོ་སོས་བསགས་བཞག་མི་ཡིས་བསགས་བཞག་འོ་ད་དེ་ཚོ་གང་ག་ལོ། འདི་དབང་པོའི་སྒོ་དང་བ་སྤུའི་བུ་ག་ནས་མར་ཨ་ནི་ནག་ཕྱུར་མར། རེད་པ་ད་ཨོ་བ་ནས་མར་ད་གསང་སྤྱོད་ཀྱི་བི་ཀའི་ཆུ་མར་འགྲོ་བ་ནང་ལྟར་བྱས་ནས་མར་མི་གཙང་བ་དེ་ཚོ་མར་ནག་ཕྱུར་ཐོན་སོང་བསམ་པ་བྱས། བྱས་ན་འགྲིག་གི་ཡོད་རེད། ད་ལྟ་རྫོགས་རིམ་སྒོམ་པའི་སྐབས་མ་རེད་བ། ཨ་ནི་དེ་རེད། ནག་ཕྱུར་འགྲོ་བའི་མོས་པ་བྱས། དེ་རེད། དེ་ནས། ད་50་ཟེར་གྱི་རེད་སོང་ན། ཨ་ནི་ཐུན་ཤོག་བརྒྱད་པའི་དམིགས་པ་ཟེར་གང་ན། ཨ་ནི་ད་ལྟ་དེ་འོད་ཟེར་སྣ་ལྔ་ཡིན་པ་ལ་ཨ་ནི་དཀར་ཤས་ཆེ་བ་ཅིག་རེད་བ། ད་འོད་ཟེར་སྣ་ལྔ་སེར་ཤས་ཆེ་བ་ཅིག་མདུན་ནས་མར་བྱུང་ནས་མདུན་གྱི་སྐྱབས་གནས་སྤྱི། དེའི་ནང་ནས་པའི་བླ་མ་སྡེ་ལྔ་ནས་མར་འོད་ཟེར་སྣ་ལྔ་ཤུགས་ཆེ་བ་འདྲ་བ་ཅིག་མར་བྱུང་ནས་སོ་སོ་ལ་མར་བི་ཇི་ལི་འཚེར་བའི་བཟོ་འདྲ་བ་ཅིག་རེད་བ། ད་འཚེར་བའི་བཟོ་འདྲ་བ་ཅིག་ད་འོད་ཟེར་མར་བྱུང་ནས་གློག་གི་འོད་འདྲ་བོ་འཚེར་བའི་བཟོ་འདྲ་བ་ཅིག་འོ་ད་འོ་འདུག་སེ་མར་བྱུང་ནས། རང་དང་རང་དང་མཐའ་འཁོར་གྱི་བའི་ལུས་སེམས་ལ་ཕར་ཞུགས། ཞུགས་ནས་དེ་ནས་བླ་མའི་རྒྱུད་ཀྱི་དེ་ནས་བི་ཀའི་ཡོན་ཏན་ཅིག་ཡོད་རེད་བ། སྐུ་གསུང་ཐུགས་ཀྱི་ཡོན་ཏན། འོ་དེ་ཡིན་པ་ལ་རྣམ་པ་བདུད་རྩི་འོད་ཟེར་གྱི་རྣམ་པ་ཅན་ད་རང་གཞན་སེམས་ཅན་ཐམས་ཅད་ལ་མར་ཐིམ་ནས་འོ་ད་སྤངས་རྟོགས་ཀྱི་དེ་ནས་དེ་ཚོའི་བི་ཀའི་རེད་བ་ད། རྟོགས་པ་འདྲ་པོ་སྐྱེས་སོང་། རྒྱུད་ལ་སྐྱེས་སོང་། བྱིན་གྱིས་བརླབས་སོང་བསམ་པ་བྱས། ཐུན་ཤོག་བརྒྱད་པ། འོ་དེ་རེད། ད་དེ་ནས་བླ་མ་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ག་ཡན་ད་གཅིག་པ་རེད། ད་སངས་རྒྱས་ཀྱི་བི་ཀའི་སྡིག་སྒྲིབ་སྦྱང་ཡ་དེ། ད་སངས་རྒྱས་ཀྱི་བི་ཀའི་སྐུ་ལ་ལིང་ཉིང་བཅད་ཡ་འདྲ་པོ་དང་། སངས་རྒྱས་ཀྱི་སྐུ་གཏའ་མ་འཇོག་ཡ་འདྲ་པོ། སངས་རྒྱས་ཀྱི་སྐུ་ས་རྗེན་པ་ལ་བཞག་ཡ་འདྲ་པོ། སངས་རྒྱས་ཀྱི་སྐུ་བི་ཀའི་ཕྱི་ལོགས་ལ་གཡུག་ཡ་འདྲ་པོ་དང་། སངས་རྒྱས་ཀྱི་སྐུ་བཤིག་ཡ་འདྲ་པོ་དང་། འོ་ད་སངས་རྒྱས་ཀྱི་སྐུ་གཏའ་མ་འཇོག་ཉོ་ཚོང་བྱེད་ཡ་འདྲ་པོ་དང་། རེད་བ། ཁེ་བཟང་གི་དོན་དག་ལ་ཉོ་ཚོང་བྱེད་ཡ་འདྲ་པོ། འོ་ད་དེ་ཚོ་གང་ག་ལོ་སྡིག་སྒྲིབ་རེད་བ། ད་དེ་ཚོ་གང་ག་ཕར་སྦྱང་ཡ། ཐུན་ཤོག་བརྒྱད་པའི་ཁ་ཐུག་ལའང་སངས་རྒྱས་ཀྱི་རྒྱུད་ཀྱི་དེ་ནི་ཡོན་ཏན་སྟོབས་བཅུ་དང་མི་འཇིགས་པ་བཞི་དང་མ་འདྲེས་པ་18་དང་། འོ་ད་མང་པོ་ཞེ་དྲག་ཡོད་རེད་བ། ད་ད་དུང་འོ་ད་དེ་ཚོའི་རེད། འོ་ད་དེ་ཚོ་གང་ག་ལོ་ཟག་མེད་ཡེ་ཤེས་སྡེ་ཚན་21་ཡོད་རེད། འོ་དེ་ཚོ་ཚང་མ་ལོ། དེ་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་མར་བདུད་རྩིའི་འོད་ཟེར་གྱི་རྣམ་པ་བྱས་ནས་མར་ཐིམ་ནས། འོ་ད་དེ་ཚོའི་བི་ཀའི་བྱིན་གྱིས་བརླབས་སོང་བས་ཐོབ་སོང་བསམ་པ་བྱས། ད་དེ་ནས་སངས་རྒྱས་ལ་ཆོས་ལ་སྐྱབས་སུ་མཆིའོ་ཟེར་བའི་སྒང་ལ་ཨ་ནི་ཆོས་སྤོང་བའི་ལས་ཀྱི་སྒྲིབ་པ་ཆོས་བི་ཀའི་རེད་བ་ད། ཆོས་བཙོངས་ནས་བི་ཀའི་བཙོངས་པ་དང་། འོ་ད་ཆོས་ལ་བི་ཀའི་སྒོམ་གཡོག་ཕོག་ཡ་འདྲ་པོ་དང་། འོ་ད་དེ་འདྲའི་གི་དེ་ནི་སྡིག་སྒྲིབ་དེ་ཚོ་ཆོས་ལ་བརྟེན་པའི་སྡིག་སྒྲིབ་དེ་ཚོ་གང་ག་ལོ་ཕར་དག་སོང་བསམ་ཡ་འདྲ། ཨ་ནི་ཆོས་བི་ཀའི་གཙོ་བོ་བི་ཀའི་འོད་ཟེར་བདུད་རྩིའི་འོད་ཟེར་འབེབས་སྦྱང་བྱེད་ཡ་དེ་ལུང་གི་པོ་ཏིའི་རྣམ་པ་ཡོད་བསྡད་པ་ཡོད་བ། སྐྱབས་གནས་རྣམས་ཀྱི་པའི་མདུན་དང་གཡས་དང་གཡོན་ལ་པོ་ཏི་ཡོད་རེད་བ། ད་བླ་མ་ཚོ་གིས་སོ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 ང་འོ་པོ་ཏི་འོ་དེའི་མར་ཨ་ནི་དེ་ནས་བདུད་རྩི་རྒྱུན་མར་བབས་ནས་རང་གཞན་སེམས་ཅན་ཐམས་ཅད་ལ་མར་ཕོག་ནས་ཨ་ནི་ཆོས་ལ་བརྟེན་པའི་སྡིག་སྒྲིབ་དེ་ཚོ་ཕར་དག་ཨ་ནི་སྤངས་རྟོགས་ཀྱི་ཡོན་ཏན་དེ་ཚོ་བི་ཀའི་སྐྱེས་སོང་བསམ་པ་བྱས་རེད་བ། ད་དགེ་འདུན་ལ་ཡིན་ག་དགེ་འདུན་སྡེ་ལྔ། ཆོས་སྡེ་ལྔ་ཟེར་ཡ་དེ་རྒྱུད་སྡེ་བཞི་བྱས་ཨ་ནི་མདོ་ལུགས་ཀྱི་ཆོས་ཡོད་རེད་བ། འོ་དེ་རེད། ད་དགེ་འདུན་སྡེ་ལྔ་ཟེར་ཡ་དེ་འདི་ནི་བི་ཀའི་ཉན་ཐོས་རེད་བ། ད་ཨ་ནི་རང་རྒྱལ་བྱང་ཆུབ་སེམས་དཔའ་མདོ་ལུགས་ཀྱི་ཨ་ནི་བི་ཀའི་དཔའ་བོ་དང་དཔའ་བོ་དཔའ་མོ་ད་ཆོས་སྐྱོང་སྲུང་མ་ལྔ་དེ་ལ་དགེ་འདུན་སྡེ་ལྔ་ཟེར་གྱི་རེད། ད་དེ་ལས་མར་བདུད་རྩི་འབེབས་སྦྱང་མར་བྱས་དགེ་འདུན་ལ་སྐྱབས་སུ་མཆིའོ་ཞེས་པའི་སྒང་ལ། ཨ་ནི་གཞན་དག་གཅིག་པ་རེད། ད་དགེ་འདུན་ལ་བརྟེན་པའི་སྡིག་སྒྲིབ་དགེ་འདུན་གྱི་དཀོར་འཕྲོག་པ་དགེ་འདུན་གྱི་དབྱེན་བྱེད་པ། འོ་ད་དགེ་འདུན་ལ་མ་གུས་པ། འོ་ད་དེ་ཚོ་གང་ག་ལོ། དཔེར་ན་དགེ་འདུན་དང་ཨ་ཅང་ཅང་དེ་དགེ་འདུན་གྱི་ན་བཟའ་ལ་ཡིན་ནའི་བའི་སྒོམ་གཡོག་མི་ཕོག་པ། སྔོན་གྱི་བཀའ་གདམས་པའི་སྐྱེས་བུ་ཚོ་གི་ལམ་ན་བཟའ་ལ་བའི་རེད་པ་ད་སྣམ་བུ་བའི་དམར་སེར་དང་སེར་ཚེ་ཚེ་འདྲ་པོ་ས་ལ་ཟགས་ཡོད་ན་དེ་སྤྲུག་སྤྲུག་བཏང་ནས་མགོ་ལ་བཞག་ནས་དབུ་ལ་བཞག་ནས་ཡར་བཞག་འདི་དགེ་འདུན་གྱི་ན་བཟའ་རེད་ཤག་སངས་རྒྱས་ཀྱི་ན་བཟའ་རེད། འདི་བའི་ཆོས་ཉན་དེའི་རྒྱུད་ལ་ཡོན་ཏན་སྣ་གཅིག་མེད་པ་ཡོད་མ་རེད་ཟེར་ནས་འདུག་སེ་གནང་གི་ཡོད་རེད། དགེ་འདུན་དངོས་དང་ཨ་ཅང་ཅང་དགེ་འདུན་མ་གུས་པ་བྱེད་ཡ། འོ་འདུག་སེ་རེད་སྐྱབས་གནས། འོ་འདུག་སེ་བྱས་གང་ལ་དགེ་འདུན་ལ་བརྟེན་པའི་སྡིག་སྒྲིབ་དེ་ཚོ་ཕར་བྱང་སོང་བསམ་པ་བྱས། ད་ཐུན་ཤོག་བརྒྱད་པའི་ཁ་ཐུག་ལ་འོ་ད་དགེ་འདུན་གྱི་བི་གའི་ཐུགས་རྒྱུད་ཀྱི་དེ་ནི་ད་ཡོན་ཏན་མང་པོ་ཡོད་རེད་པ། ད་འོ་ད་དེ་ཚོ་གང་ག་ལོ་བི་གའི་བྱང་སེམས་ཚོགས་ལམ་པ། སྦྱོར་ལམ་པ་མཐོང་ལམ་སྒོམ་ལམ་ད་སོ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 ་ལ་ཡོན་ཏན་དཔག་ཏུ་མེད་པ་ཡོད་རེད། འོ་དེ་ཚོ་གང་ག་ལོ། དེ་ནས་སོ་སོའི་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཐོབ་སོང་བསམ་པ་བྱས། འོ་དེ་བྱས་ནས་བླ་མ་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས། འོ་ད་བདུད་རྩི་འབེབས་སྦྱང་བྱས་ནས་སྐྱབས་འགྲོ་བྱས་དེ་རེད། ད་ད་ལྟ་དགེ་འདུན་གྱི་དེ་ཁ་ཐུག་ལ་བསྡད་དེ་ཡོད་རེད་བ། འོ་དེ་བྱས། ད་སང་ཉིན་གཟའ་སྤེན་པ་ཡིན་རེད་བ། གཟའ་སྤེན་པ་ལ་ཨ་ནི། ཇི་སྐད་དུ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་གསུང་ལས། ངན་སོང་སྡུག་བསྔལ་འབར་བའི་མེ་བརྒྱུད་ནས། སྙིང་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཞིང་། སྡིག་སྤོང་དགེ་ཚོགས་མཐའ་དག་སྒྲུབ་པ་ལ། བརྩོན་པ་ལྷུར་ལེན་བྱེད་པར་བྱིན་གྱིས་རློབས། འོ་ད་ཞེས་གསུངས་པ་ནང་ལྟར་གྱི་ད་དེ་ནི། འོ་ད་ད་རེས་དེ་ནི་རྙེད་པར་དཀའ་ཞིང་རྙེད་ནས་དོན་ཆེ་བའི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་བཟང་པོ་འདི་ཐོབ་པའི་སྐབས་དེ་ལ། འོ་ད་དེ་ནི་ད། ངན་སོང་སྡུག་བསྔལ་འབར་བའི་མེ་བརྒྱུད་ཅིང་། སྙིང་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཞིང་ཟེར་ད། འོ་ད་མ་མཐའ་ཡང་བི་གའི་ད་ངན་སོང་དུ་བི་གའི་སྐྱེ་མི་དགོས་པ། འོ་ད་དེ་འདྲ་ཅིག་མ་བྱུང་པ་ཡིན་ན་ད་དལ་འབྱོར་གྱི་མི་ལུས་ཐོབ་པའི་དོན་དག་འདྲ་བོ་བྱུང་མ་སོང་། འོ་ད་གོ་འདྲ་བོ་ཆོད་མི་འདུག་འོ་ད་དེ་སྔ་པའི་རེད་པ་ད་སྐྱེ་བ་འདྲ་མི་འདྲ་མང་པོ་ཅིག་བླངས་ཡོད་རེད་དེ། འོ་ད་རེད་པ་ད་དལ་འབྱོར་གྱི་ལུས་རྟེན་ཐོབ་པ་ད་རེས་ཙམ་ཅིག་རེད། འོ་ད་རྙེད་པར་དཀའ་བ་ཡིད་བཞིན་གྱི་ནོར་བུ་འབུམ་ཕྲག་ལས་ཀྱང་ལྷག་པ་ཡིན་པ་ད་ག་ཚོད་ནས་ཤོད་པ་ནང་ལྟར་འོ་དེ་ཚོ་བསམ་བློ་བཏང་ནས་རེད་པ་ད། འོ་ད་དེ་ནས་ངན་སོང་སྡུག་བསྔལ་འབར་བའི་མེ་བརྒྱུད་ནས་ཟེར་ད་ངན་སོང་ནང་ལ་སྐྱེས་པ་ཡིན་ན། འོ་ད་འཛམ་བུ་གླིང་གི་ཅིག་ཚ་གྲང་ཟེར་ཡ་དེ་ཚོ་ད་དཔེ་རྩེད་མོ་འདྲ་བོ་ཅིག་རེད། ལྟད་མོ་གི་བཟོ་འདྲ་བོ་ཆགས་བསྡད་ཡོད་རེད། འོ་ངན་སོང་གི་དེ་ནས་ངན་སོང་སྡུག་བསྔལ་འབར་བའི་མེ་བརྒྱུད་ནས་ཟེར། རེད་པ་ད་ད་ངན་སོང་གི་སྡུག་བསྔལ་དེ་ཚོ་བསམ་བློ་བཏང་ནས་ད་འཇིགས་ཤིང་སྐྲག་དེ་ལས་སྐྱོབ་པ་སྐྱོབ་པའི་དེ་ནས་དེ་ལས་ཡར་གྲོལ་བ་ལ་ངན་སོང་གི་པའི་འཇིགས་པ་ལས་ཐར་བ་ལ་སྐྱབས་ཅིག་བཙལ་དགོས་རེད། སྐྱབས་མ་བཙལ་བ་ལ་ངན་སོང་གི་འཇིགས་པ་ལས་ཐར་ཐུབ་ཡ་ཡོད་མ་རེད། རེད་པ་ད། ཨ་ནི་དེ་ཡིན་ཙང་ངན་སོང་སྡུག་བསྔལ་འབར་བའི་མེ་བརྒྱུད་སྙིང་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད། ད་སྐྱབས་སུ་འགྲོ་ནས་དེ་ནི་སྡིག་སྤོང་དགེ་ཚོགས་དང་སྡིག་པ་སྤོང་དགེ་བའི་ཚོགས་མཐའ་དག་སྒྲུབ་པ་ལ་འོ་ད་བརྩོན་པ་པས་སོ་སོ་པའི་ལྷུར་ལེན་བརྩོན་འགྲུས་འདྲ་བོ་བསྐྱེད་ཀྱི་ཡིན། ད་ད་རེས་མ་བྱས་ན་ག་དུས་བྱེད། སངས་རྒྱས་ཀྱི་བསྟན་པ་དེའི་ནང་ནས་པའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་འོ་ད་འདི་ལྟ་བུ་དང་མཇལ། འོ་ད་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད། འོ་ད་འདི་འདྲའི་གི་མཐུན་རྐྱེན་པའི་ཡག་པོ་འཛོམས་བསྡད་པའི་ཁ་ཐུག་དེ་ལ་ད་དུས་ཚོད་འཕྲོ་བརླག་མ་བཏང་པ་བྱས་ནས། འོ་ད་དལ་བའི་རྟེན་ལ་པའི་སྙིང་པོ་འདྲ་བོ་ལེན་གྱི་ཡིན། ད་སྙིང་པོ་ལེན་པ་ལ་སྙིང་པོ་ཇི་ལྟར་ལེན་ལུགས་པའི་གི་ཤེས་དགོས་ཀྱི་ཡོད་ཙང་། འོ་ད་དེའི་དོན་དག་ལ་དེ་ནས་བྱང་ཆུབ་ལམ་གྱི་རིམ་པ་ཟེར་ནས་ད་ལ་པའི་གི་ཉམས་སུ་བླང་ཡ། མགོ་བཤེས་གཉེན་བསྟེན་ཚུལ་ནས་མི་སློབ་པའི་ཟུང་འཇུག་གི་བར་པའི་གི་ད་པའི་ཅིག་ཟ་ཆོག་འཐུང་ཆོག་བྱས་ནས་མ་ཟ་ཆོག་ཆོག་འཐུང་ཆོག་ཆོག་བྱས་ནས་རེད་པ་ད། དྲོ་བ་དང་ཚ་དང་བཅས་པ་གང་ག་བལྟས་ཟིན་ནས་ད་སོ་སོས་ལོངས་སྤྱད་ཡ་མ་གཏོགས་མེད་པ་འདྲ་བོ་ཅིག་ད་བཟོས་གནང་ནས་རེད་པ་ད། འོ་ད་དེ་འདྲའི་གི་པའི་གི་བྱང་ཆུབ་ལམ་གྱི་རིམ་པ་ཞིག་ཡོད་པ་དེ། འོ་ད་སོ་སོའི་པའི་གི་རེད་པ་ད། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཅིག་བྱེད་ཀྱི་ཡིན་བསམ་པ་བྱས་ནས། དེ་ཡང་དེ་ནས་རང་གཅིག་པོ་གི་དོན་དག་མིན་པར་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཉན་གྱི་ཡིན་བསམ་པ་བྱས། ད་ཀུན་སློང་ཀུན་སྤྱོད་དེ་ཚོ་པའི་གི་རེད་པ་ད་ཀུན་སྤྱོད་རེད། ཀུན་སློང་པའི་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱིས་གསལ་བཏབ། འོ་ད་ཀུན་སྤྱོད་དེ་ཡང་དེ་ནས་པའི་བྱང་ཆུབ་ལམ་གྱི་རིམ་པ་ནས་གསུངས་པ་ནང་ལྟར་གྱི་ད་ཁ་སང་ནང་ལྟར་སྣོད་ཀྱི་སྐྱོན་གསུམ་སྤང་། མཐུན་རྐྱེན་འདུ་ཤེས་དྲུག་བསྟེན་ནས་བསྟེན་པའི་ཐོག་ནས་དེ་ནས་འོ་ད་གསན་པར་ཞུ། གང་གསན་པར་བྱ་བའི་དམ་པའི་ཆོས་དེ་ཡང་དེ་ནི་སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་སར་བགྲོད་པའི་ཐེག་པ་མཆོག་གི་ཆོས་ལུགས། འོ་ད་ཤིང་རྟའི་སྲོལ་འབྱེད་ཆེན་པོ་དེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་ཀྱི་ལམ་སྲོལ། འོ་ད་མཉམ་མེད་པའི་དི་པཾ་ཀ་ར། འོ་ད་ཇོ་བོ་རྗེ་དང་། འོ་དེ་ནི་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་དེ་ནི་གདམས་པ་ཟབ་མོ། གང་དེ་ནི་ཆོས་ཀྱི་ཕུང་པོ་84000 གི་གནད་ཐམས་ཅད་དེ་ནི་མ་ཚང་བ་མེད་པར་གང་ཟག་གཅིག་འཚང་རྒྱ་བའི་ལམ་གྱི་རིམ་པར་བསྒྲིགས་པ། འོ་ད་དེ་ནི་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཕུལ་བའི་དབང་དུ་བྱས་ནས། དེ་ཡང་དེ་ནི་ས་བཅད་ཀྱི་དབང་དུ་བྱས་ན། འོ་ད་དེ་སྔ་བི་ཀའི་རྩ་བའི་ས་བཅད་བཞི་ནང་ནས་ད་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་དང་། འོ་ད་དེ་ནི་གདམས་ངག་ལ་གུས་པ་བྱེད་པའི་ཕྱིར་ཆོས་ཀྱི་ཆེ་བ་དང་། ཆེ་བ་གཉིས་དང་ལྡན་པའི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ་ཟེར་ཡ་གི་ད་དང་པོ་གསུམ་དེ་སོང་ཟིན་པ་བྱས། ད་སྐབས་སུ་བབ་པ་དེ་ནི་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་རེད། གདམས་པ་དངོས། ད་དེས་དེ་ནི་སློབ་མ་ག་འདྲས་བཀྲི་དགོས་རེད་ཟེར་ན། ད་དེ་ལ་དེ་ནི་ལམ་གྱི་རྩ་བ། འོ་ད་དེ་ནི་བཤེས་གཉེན་བསྟེན་པའི་ཚུལ་དང་། འོ་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་གཉིས། འོ་དེ་བྱས། ད་དེ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་ལ་དེ་ནི་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་མཚམས་སུ་ཇི་ལྟར་བྱ་བ་གཉིས་བྱས། འོ་ད་དེ་ནས་ཐུན་མཚམས་སུ་ཇི་ལྟར་བྱ་བ་གཉིས་བྱས། དེ་ནས་འོ་ད་དང་པོ་དེ་ནས་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་ཟེར་དེ་ལ། འོ་ད་དེ་ནས་སྦྱོར་བའི་ཆོས། འོ་ད་དེ་ནས་དངོས་གཞི་ཇི་ལྟར་བྱ་བ། མཇུག་ཏུ་ཇི་ལྟར་བྱ་བ་ཟེར། མཁྱེན་སོང་ང་། འོ་ད་དང་པོ་སྦྱོར་བའི་ཆོས་ཟེར་དེ་ད་བཤེས་གཉེན་བསྟེན་ཚུལ་དེ་གའི་ཉམས་སུ་བླངས་ཡོང་དུས། ཨ་ལས་སྔོན་འགྲོ་བི་གའི་གལ་ཆེ་ཤོས་ཀྱི་བའི་སྦྱོར་བའི་ཆོས་དེ་དགོས་ཀྱི་ཡོད་རེད། སྦྱོར་བའི་ཆོས་མར་ཁ་འདོན་བྱེད་གསུང་གི་ཡོད་མ་རེད། སྦྱོར་བའི་ཆོས་དེ་བའི་ལག་ལེན་བསྟར་ནས་བྱེད་དགོས་རེད། རེད་པ། ཁ་ལག་ཅིག་བཟོ་དགོས་ཡོད་ན་དང་པོ་བི་གའི་ག་རེ་ཡིན་ན་ཆ་ཚང་ཅིག་ཚུར་ཉོ་བའི་གཏུབ་གང་ག་བྱེད། འོ་དེ་འདྲའི་གི་བཟོ་འདྲ་པོ་བྱས་ནས་ཨ་ནི་སྦྱོར་བའི་ཆོས་བཏང་དགོས་རེད། ཤེས་སོང་ང་། ད་སྦྱོར་བའི་ཆོས་ག་རེ་རེད་ཟེར་ན་སྦྱོར་བའི་ཆོས་དྲུག་དང་པོ་གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ། སོ་སོ་ཉམས་སུ་ལེན་གང་དུ་བའི་ཉམས་སུ་བླང་ས་གི་ད་གནས་ཁང་པ་ཅིག་ཡོད་རེད་པ། ད་འོ་ད་གནས་དང་ཟེར་ད་ཕྱི་ལོགས་ནང་ལོགས་དེ་གའི་ཁང་པའི་ནང་ལོགས་འོ་ད་དེ་ཚོ་གང་ག་ལོ་གཙང་མ་ཡག་པོ་ཅིག་བྱས། གཙང་མ་བྱས་ནས་ཕན་ཡོན་འདི་འདྲ་འདི་འདྲ་ཡོད་རེད་བསམ་པ་དེ་དགོས་ཀྱི་རེད། འོ་ད་རང་གི་སེམས་དང་བ་གཞན་གྱི་སེམས་དང་བ། འོ་ད་དེ་ནས་མཛེས་པའི་ལས་སོགས་པ་ལྷ་རྣམས་དགའ་བར་གྱུར་པ། འོ་ད་དེ་ནས་ལུས་ཞིག་ནས་ལྷ་ཡུལ་དུ་འགྲོ་བ། འོ་ད་དེ་ནས་བི་གའི་སངས་རྒྱས་ཀྱི་བའི་ཞིང་སྦྱོང་ཡ། ཞིང་སྦྱོང་ཡ། དེ་བི་གའི་སོ་སོའི་གནས་ཁང་བྱི་དོར་བྱས་ཡོད་གང་ན། མ་འོངས་པ་ལ་བའི་ཐོབ་འགྱུར་གྱི་བའི་སངས་རྒྱས་ཀྱི་ཞིང་དེ་ད་སྦྱོང་གི་ཡོད་བསམ་པ་འདྲ་པོ་རེད་པ་ད། སོ་སོའི་གནས་ཁང་བྱི་དོར་བྱེད་དུས་ག་ལ་གཞལ་ཡས་ཁང་ནང་ལ་བའི་བྱི་དོར་བྱེད་ཀྱི་ཡོད་བསམ་པ་འདྲ་པོ་ཅིག་ད་གང་བྱས་འོ་འདུག་སེ་བྱས་ནས། ཆོས་གཟུགས་སྐུ་སྒྲུབ་ཡ་དོན་དག་དེ་རེད། གཟུགས་སྐུ་སྒྲུབ་ཡ་ཆོས་སྐུ་སྒྲུབ་ཡ། མདོ་རྐྱང་པའི་མདོའི་སྐབས་སུ་ཕར་ཕྱིན་ཐེག་པའི་སྐབས་ནས་བི་གའི་ཆོས་སྐུ་སྒྲུབ་བྱེད་ཀྱི་རྒྱུ་དེ་བའི་གཙོ་བོ་བི་གའི་རེད་པ་ད། བི་གའི་ཕར་ཕྱིན་དྲུག་ལ་སོགས་པ་གསུངས་ཡོད་རེད་མ་གཏོགས་གཟུགས་སྐུ་སྒྲུབ་བྱེད་གཟུགས་སྐུ་དང་རྣམ་པ་མཐུན་པའི་སྒྲུབ་བྱེད་ཀྱི་རྒྱུ་བའི་གསུངས་ཡོད་མ་རེད་པ། འོ་ད་སྔགས་ཀྱི་སྐབས་སུ་ཡོད་རེད། བྱས་ཙང་དེ་ཡི་ལག་རྗེས། རེད་པ་ད་འོ་འཇོག་ཡ་ཡིན་བསམ་པ་ཅིག་ད་གང་བྱས་བི་གའི་གད་བདར་ཡག་པོ་དགོས། བྱི་དོར་ཡག་པོ་བྱེད། བྱི་དོར་བྱས་སོང་ང་། བྱི་དོར་བྱས། གནས་ཁང་བྱི་དོར་བྱས་ལ་དེ་ནས་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ཟེར། དེ་ནས་སྐུ་གསུང་དེ་ནས་རྟེན་བི་གའི་ད་རྟེན་ག་ཚད་ཡོད་ན་མང་པོ་ཡོད་ན་ད་རེད་པ་ད་ཨ་ནི་འགྲིག་གི་རེད་དེ། དེ་འདྲའི་མ་བྱུང་ན་ཡང་རེད་པ་ད། ཨ་ནི་སོ་སོའི་བི་གའི་བསྟན་པའི་བདག་པོ་མཚོན་བྱེད་ཀྱི་དེ་ནི་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས། དེ་ནི་ལྷག་པར་དུ་ཡིན་པའི་སོ་སོའི་བའི་དྲིན་ཅན་རྩ་བའི་བླ་མ་འོ་བི་གའི་དྲན་ཡག་གི་ཆེད་དུ་དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དེ་ནི་བི་གའི་སྐུ། འོ་དེ་རེད། ད་གཞན་པའི་སངས་རྒྱས་བྱང་སེམས་པའི་བླ་མའི་འོ་ད་ག་རེ་བྱུང་རུང་ག་རེ་བྱུང་ན་ཡང་འགྲིག་ག་རེ་ཡོད་ན་ཡང་འགྲིག་གི་ཡོད། ད་གང་ཅི་མང་ན་སྐྱོན་གང་ཡང་ཡོད་མ་རེད། དེ་བྱས། ད་དེ་ནི་སྐུ་གསུང་ཐུགས་ཀྱི་རྟེན་བཀྲམ། ད་དེ་ནི་མཆོད་པ་གཡོ་མེད་པ། ད་གལ་ཆེན་པོ་རེད། མཆོད་པ་ཕུལ་དགོས་རེད། མཆོད་པ་མ་ཕུལ་བ་ལ་སོ་སོ་བི་གའི་ཚོགས་རྫོགས་ཡ་ཡོད་མ་རེད། ཡིན་ན་ཡང་མཆོད་པ་ཟེར་ཡ་དེ་པུ་ཛ་ཟེར་ནས་མཉེས་པ་ལ་འཇུག་གི་ཡོད་དུས་མཆོད་པ་ཕུལ་ཡོང་དུས་བི་གའི་རྒྱལ་བ་སྲས་དང་བཅས་པ་ལྷག་པར་དུ་ཡང་སོ་སོ་བའི་དགེ་བའི་བཤེས་གཉེན་ཐུགས་མཉེས་ཡག་གི་ཆེད་དུ་རེད། དགེ་བའི་བཤེས་གཉེན་ཐུགས་མཉེས་ན་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཐུགས་མཉེས་པོ་ཡོང་གི་ཡོད་རེད། དགེ་བའི་བཤེས་གཉེན་ཐུགས་མ་མཉེས་ན་རྒྱལ་བ་སྲས་དང་བཅས་པ་ལ་རྒྱལ་བ་སྲས་དང་བཅས་པ་པའི་ཚང་མ་ལོ་ལ་ཅིག་ཁྲི་མཆོད་དང་འབུམ་མཆོད་དང་སྟོང་མཆོད་ག་ཚད་ཅིག་ཕུལ་བ་ཡིན་ན་དགེ་བའི་བཤེས་གཉེན་ཐུགས་མ་མཉེས་ན་དེ་ཚོ་གང་ག་ལ་ཐུགས་མཉེས་ཀྱི་མ་རེད། དེ་ཡིན་ཙང་མཆོད་པ་ཟེར་དེ་མཉེས་པ་ལྷག་པར་དུ་ཡང་པའི་སོ་སོའི་བླ་མ་ཐུགས་མཉེས་པ་ཅིག་དགོས་ཀྱི་རེད། རེད་པ་ད། འོ་དེ་ཡིན་དུས་གང་ལ། ཐུགས་མཉེས་ཅིག་གང་ལ་ད་བི་གའི། འདི་རེད་པ་ད། གཡོ་མེད་པ། ཅིག་བྱུང་ན་ཐུགས་མཉེས་ཀྱི་ཡོད། གཡོ་དེ་རྒྱུའི་གཡོ་དང་ཨ་ནི་ཀུན་སློང་གི་གཡོ་གཉིས། ཨ་ནི་མཆོད་པའི་རྫས་དེ་དང་པོ་བྱུང་སྟངས་ཀྱི་ཡོད་རེད། འབྱུང་ཁུངས། འབྱུང་ཁུངས་དེ་བི་གའི་ཉེས་པ་བསགས་ནས་འོ་ད་དེ་འདྲས་ཀྱི་ཐོག་ནས་བྱུང་བསྡད་པ་ཅིག་མིན་པ་ཅིག་རབ་ཏུ་བྱུང་བ་ཚོ་ཡིན་ན་པའི་འདི་ནི་བི་གའི་ཚུལ་འཆོས་དང་ཁ་གསག་དང་གཞུང་སློང་ད་གང་ཅི་ལོག་འཚོ་ལྔ་ཡི་གང་རུང་གི་བི་གའི་བསྒྲུབས་ནས་བྱེད་བྱ་བ་མ་ཡིན་པ། ཁྱིམ་པ་ཚོ་ཡིན་ནའི་བི་གའི་བྲེ་ལོག་དང་སྲང་ལོག་དང་ད་དམར་ཁེ་དང་འོ་ད་དེ་ལུང་པའི་པའི་ལུགས་སྲོལ་ལས་པའི་འགལ་ཏེ་པའི་མི་མགོ་སྐོར་དང་འོ་ད་དེ་འདྲས་བྱེད་བྱ་ཡག་གི་དེ་ནི་རྫས་ཅིག་ཡིན་པ་ཡིན་ན་འོ་དེ་ལོག་དེ་ཆགས་འགྲོ་བ་རེད། རྒྱུའི་གཡོ་ཆགས་ཀྱི་ཡོད་ཙང་། ཨ་ནི་དེ་འདྲའི་མིན་པ། བྱས་སོང་རྒྱུའི་གཡོ། ད་ཀུན་སློང་གི་གཡོ་དེ་རྒྱུ་རྫས་དེ་ད་མཆོད་རྫས་ཡག་པོ་ཅིག་ཡོད་པ་ཡིན་ན་ཡང་ཅིག་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ལ་སོགས་པ་དང་། ག་རེ་རྫས་ག་རེ་ཅིག་ཡོད་པ་ཡིན་ན་ཡང་ད་ཕར་ཡར་ཕུལ་བའི་སྒང་ལ། ཨ་ནི་ཀུན་སློང་དེ་གའི་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱི་གསལ་བྱས་ནས་ཡར་ཕུལ་དགོས་རེད་མ་གཏོགས་ཨ་ནི་ཅིག་གི་ཚེ་འདི་གི་བི་གའི་འདི་རེད་པ་ད་ཚེ་འདི་སྣང་གི་ཀུན་ནས་བསླངས་ཏེ་དེ་ནས་མཆོད་པའི་རྫས་དེ་ཚོ་ཡར་བཤམས་ཅིག་བྱས་པ་ཡིན་ནའི་ཕན་ཐོགས་ཡོད་མ་རེད། འཁྱོལ་འགྲོ་གི་མ་རེད། དེ་མ་འགྲོ་ཙང་ཨ་ནི་ཕན་ཐོགས་ཡོང་གི་མ་རེད་པ། དེ་ཡིན་དུས་གང་ལ་དེ་ནས། རྒྱུ་བའི་ག་རེ་ཟེར་དེ་གཡོ་མེད་པ་ཟེར་བ་དེ་རེད། ཨ་ནི་བཀོད་པ་མཛེས་པར་བཤམས། དེ་གའི་མཆོད་པ་ཡོན་ཆབ་ཅིག་ཡིན་ན་པ་སྤུས་དག་པོ། རེད་བ། ད་ཅིག་དོ་སྣང་ཡོད་བསྡད་པ་འདྲ་བོ་ཅིག་དང་འདོད་ཡོད་བསྡད་པ་འདྲ་བོ་ཅིག་རེད་བ། མཆོད་པའི་རྫས་ལ་དང་འདོད་ཟེར་དུས་སོ་སོ་ཆགས་སྡང་བྱས་ནས་དང་འདོད་མ་རེད་དེ། ཕ་གིའི་མཆོད་པ་ལ་ཡར་ཕུལ་ཡ་ལ་དང་བླངས་འདྲ་བོ་དང་འདོད་ཀྱི་ཐོག་ནས་ད་སྤུས་དག་པོ་བྱས། ཁོས་རེད་བ་ད། འོ་དེ་རེད། ལམ་རིམ་ནས་གསུངས་པ་ནང་ལྟར་དང་དེ་དང་མཐུན་པ་ཨེ་ཡོང་མི་ཡོང་བྱེད་ཀྱི་རེད། ད་དང་འདོད་ཟེར་ཡ་དེ། ཁྲིམས་མཐུན་བྱས་ཟེར་འདྲ་པོ་ཡོད་དེ་འདྲ་པོ་ཅིག་རེད་ད། བཀོད་པ་མཛེས་པར་བཤམས། ད་དེ་ཚོ་གང་ག་ཚར་སོང་ན། རེད་བ་ད། སོ་སོ་ཞོགས་ཀས་ཡར་ལངས། ཕ་གི་གཙང་མ་བྱས། རེད་བ་ད། ཁ་དང་ལག་པ་དང་གདོང་དང་དེ་ཚོ་ཕར་གཙང་མ་འཁྲུས། ཨ་ནི་གད་དེ་དེ་ཚོ་བྱས། ཡོན་ཆབ་དེ་ཚོ་ཕུལ། གང་ག་བྱས། ད་དེ་ནས་ག་རེ་བྱེད་དགོས་རེད། ད་དེ་ནས་མར་བསྡད་རྒྱུ་རེད། ལོག་འགྲོ་ཕྱི་ལོགས་རྒྱུག་འགྲོ་རྒྱུ་ཡོད་མ་རེད། དེ་ནས་མར་བསྡད། སོ་སོ་སྟན་བདེ་བ་ཟེར་བྱས་སྟན་ཅིག་བཞག་ཡོད་རེད་བ། དེ་སྒང་ནས་མར་བསྡད། རེད་བ་ད། སྟན་སྒང་ལ་མར་བསྡད། ད་དེ་ཚོ་ད་ཕྱིན་གྱི་རེད་བ། ད་ཡིན་ནའི་རྒྱབ་མཐོ་བ་དང་མདུན་ཏོག་ཙམ་དམའ་བ། འབོལ་པོ། རྒྱུན་རིང་པོ་བསྡད་ན་དཔུང་མི་ན་བ། འོ་དེ་འདྲ་ཅིག་དང་པོ་ནས་རྒྱུན་རིང་པོ་བསྡད་ཡག་གི་ཐབས་ཤེས་ཅིག་བྱེད་དགོས་རེད། སོ་སོའི་ངོས་ནས་ཁྱུག་ཙམ་ཁྱུག་ཙམ་ཅིག་བྱས་ན་འགྲིག་གི་རེད་བཟོ་འདྲ་མ་བྱས་པ་བྱས། རྒྱུན་ག་ཚད་རིང་ནས་པའི་གདན་གྱི་ཐོག་ནས་པའི་གནོད་སྐྱོན་མ་ཡོང་བ་གི་ཐབས་ཤེས་ཅིག་བྱེད། རེད་བ་ད། ཨ་ནི་རྒྱུན་རིང་པོ་སྡོད་ཐུབ་ན་ཡག་ཤོས་རེད། དེ་མེད་ན་དང་པོ་ག་ལེ་ག་ལེ་རྒྱུན་རིང་རུ་རིང་རུ་བཏང་དགོས་རེད། འོ་འདུག་སེ་བྱས་ནས་གདན་སྒང་ལ་བསྡད་ཡ་དེ། ད་དེ་ནས་རྣམ་སྣང་གི་ཆོས་བདུན་ལྡན་དུ་འཁོད་ནས་ཟེར་བ་ད། རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱས། ལག་གཉིས་མཉམ་བཞག་བྱས། ད་དེ་ནས་མགོ་མིག་ཕྲག་པ་མགོ་ཏོག་ཙམ་བཀུག་མིག་དེ་དེ་ནས་ཡར་གནམ་ལ་ཡར་ལྟ་བསྡད་ཡ་འདྲ་པོ་དང་མིག་བཙུམ་བསྡད་ཡ་འདྲ་པོ་དང་དེ་འདྲའི་མིན་པ་བྱས། གང་བྱས་སྣ་རྩེ་ལ་མར་ཕབ། རེད་བ། མིག་གིས་མཐོང་ག་རེ་འདུག་ལྟ་བསྡད་དགོས་པའི་བཟོ་འདྲ་མིན་པ་བྱས། ད་གང་བྱས་མི་འདུག་ཟེར་བྱས་པ་རེད། ད་དོན་དག་རེད་བ་ད། ཨ་ནི་སོ་དང་མཆུ་དེ་ཚོ་རང་བབས་སུ་བཞག་ལྕེ་རྩེ་དེ་རྐན་ལ་སྦྱར། འོ་དེ་འདྲ་བྱས་ནས་འདི་ནི་ལུས་པའི་གི། འོ་ད་དེ་ནི་མར་པ་ལོ་ཙཱ་བས་གསུངས་འདུག་བ། ད་ངས་བོད་ཀྱི་པའི་གི་སྒོམ་ཐམས་ཅད་པའི་གི་སྡོམ་པ་ཡིན་ན་ཡང་ངས་འདུག་ལུགས་ཤིག་དོར་གི་མ་རེད་ཟེར་གང་ལ་འདུག་ལུགས་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད། དོན་དག་དེ་རེད། རེད་བ་ད། འདུག་ལུགས་དེ་དེ་འདྲས་སེ་བསྡད་དགོས་རེད། ཙོག་ཙོག་ཡག་པོ་ཅིག་བསྡད་དགོས་རེད། རེད་བ་ད། འོ་དེ་རེད། སྐེད་པ་ཡར་མདའ་ནང་ལྟར་ཡར་དྲང་པོ་བྱས་ཡར་དྲང་འདུག་སེ་བྱས། ཨ་ནི་ལུས་དྲང་ན་སེམས་དྲང་། སེམས་དྲང་ན་བི་གའི་ལུས་དྲང་ན་རྩ་དྲང་། རྩ་དྲང་ན་རྩ་ནང་འགྲོ་ཡ་གི་ཨ་ནི་རླུང་དང་ཁྲག་དེ་ཚོ་དྲང་ཡར་མར་རྒྱུག་འགྲོ་གི་རེད། རེད་བ་ད། ཨ་ནི་སེམས།